This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་གི་ལེ་ཚན་ཡིན། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་འོ་རྒྱལ་ཡིན། ཐེངས་འདིའི་ལེ་ཚན་གྱི་ཐོག་ད་ལྟ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་གནས་བཞུགས་བོད་སྨན་སྦྱངས་མྱོང་བ་དང་ལག་ལེན་གྱི་ཐོག་ནས་ཉམས་མྱོང་ཆེན་པོ་ཡོད་པ་བན་དེ་ཚེ་རིང་དང་མཉམ་དུ་བོད་སྨན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་ར་ཆོག་གི། དེའི་བྱེད་ཐབས་ཟེར་ན་ར་ཆོག་གི། ཡང་དེ་དང་ཆབས་ཅིག་ཏུ་བོད་སྨན་ལ་འཕྲད་བཞིན་པའི་གནད་དོན་ཁག་ཅིག་གི་ཐོག་ཁ་བརྡ་གི་ཚུལ་དུ་གླེང་མོལ་བྱ་གི་ཡོད། ཐོག་མར་ཡིན་གྱི་ན་བན་དེ་ཚེ་རིང་གིས་དེ་རིང་གི་ང་ཚོ་གི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་གི་ལེ་ཚན་འདིའི་ཐོག་གླེང་མོལ་ཡེད་རྒྱུ་གི་གོ་སྐབས་གནང་བ་དེ་ངས་ཁྱོད་ཐུགས་རྗེ་ཆེ་ཟེར་གི་ཡོད། ཕ་ཡུལ་ན་ཡོད་དུས་སློབ་གྲྭ་ཆེན་མོ་སོང་བའི་དུས་ནི་མ་གི་ད་རང་གི་འདེམས་བཏང་ཟིག་མོ། སྨན་གི་ཕྱོགས་འདི་སྨན་གཞུང་གི་བོད་སྨན་གི་སྨན་གཞུང་འདི་ད་རང་གི་ད་ཆེད་ལས་གི་ཕྱོགས་འདེམས་མེད། ད་རང་གི་དེ་ལ་གི་སློབ་སྦྱོང་འདྲ་བྱས་ཟིག་དེ་ལ་གི་རང་གི་ད་ཆི་ཟིག་ནི་དཀའ་ལས་བརྒྱབ་པའི་དུ་ཡོང་ཟིག་མོ། དེ་ན་ད་ལོ་འདི་མོ་ཟིག་འགོར་ནོ་གི་གཞུག་ནས་ཁྱོད་རང་ཉིད་གི་འདེམས་བྱ་དུ་ཟིག་ནི་ད་རང་གི་སྨན་གི་ཆེད་ལས་དེ་ལ་གི་རང་གི་བརྩེ་དུང་ཟེར་ན་ཆོག་གི། དེ་ལ་གི་ཕྱིར་ཞེན་ཁོག་དུ་མོ་ཡོད་གི། ད་ལྟ་ཡོད་ད་ཡོད་མ་དེ་ཡིན་ད་ཡོད། ད་སྤྱིར་བཏང་གི་ད་སྨན་གཞུང་ཟེར་ན་སྤྱིར་བཏང་གི་ད་རིག་གནས་ཆེ་བ་ནང་གི་ད་རིག་གནས་ཆེ་བ་ལྔ་ནང་གི་གཅིག་ར། ད་དེ་ནོ་ཅན་གི་དེ་རྒྱ་ཆེ་ནས་གཏིང་ཟབ་ནས་ད་དུ་མོ་ཟེར་མོ། ལྷག་པར་དུ་ཡ་ད་ཅིག་ད་གཞན་གི་དོན་དག་གི་བ་གི་རྗེས་སུ་འགྲོ་དགོས་ནི་ན་འདྲ་དུ་མོ་ཡིན་ན་ད་སྤྱིར་བཏང་གི་ད་གསོ་བ་རིག་པ་འདི་དཔེ་གལ་ཆེན་པོ་ཟིག་ཟེར་གོ་ཀ། རེད། དེ་ནས་ད་གསོ་བ་རིག་པ་འདི་ལ་སློབ་སྦྱོང་བྱེད་དགོས་ཡ་རྒྱུ་མཚན་འདྲ་བོ་ར་ད་སྣ་ཁ་ཚ་མ་འདྲ་ཟིག་ཁ་ཤས་ཟིག་ཡོང་གི་ཡོད་རེད། ད་གསོ་བ་ཡིན་ན་འོ་ད་ཆི་ཟེར་དགོས་ན་ད་གཞན་ལ་ཕན་སེམས་གི་ཐོག་ནས་འོ་ནད་པ་དེ་ཚོ་གི་དྲག་ཡ་གི་ད་ཅིག་དེ་གི་ཆེད་དུ་ཡིན་ཡ་ད་ཅིག་སྨན་སྦྱང་དགོས་ནི་ཟིག་སྐོར་ཟིག་དེ་མི་ཚད་ད་ཚེ་འདི་ཕྱི་གཉིས་ཀའི་རང་གི་ཡིན་ན་ད་ཚེ་འདི་ཕྱི་གཉིས་ཀའི་ཞིག་གི་ཕན་ཐོགས་ག་ཧ་ར་ཕན་ཐོགས་ད་ན་འོ་ད་ནད་པ་ཟིག་དྲག་གི་ཞིག་བཏང་ན་ར་ད་དངོས་གནས་དྲང་ནས་རང་གི་དེ་གི་ན་ཟུག་དེ་གི་སྡུག་བསྔལ་དེ་གི་མྱོང་བ་དེར་ཁེ་ཚང་མ་བསམ་བློ་བཏང་ན་ད་རང་གི་ན་འོང་འདི་ག་ལ་ཆེན་པོ་ཟིག་རང་གི་ཁུ་འདི་ག་ལ་ཆེན་པོ་ཟིག་དེར་ཁེ་ཚང་མ་ན་འོང་འདི་ག་ལ་དེ་གི་ན་ཚ་དང་དེར་ཁེ་ན་ཁུ་དེར་ཁེ་ཆེན་འཇམ་གི་ཞིག་བཏང་ན་དེ་དངོས་གནས་དྲང་གནས་བཤད་ན་ཡང་ཅིག་དགེ་ཕྱོགས་ར་ཡིན་ནི། དེ་ནོ་ཅན་གི་ཉ་ད་ཚེ་འདི་ཕྱི་གཉིས་ཀ་ར་ད་ཞིག་གི་རང་གི་ཕན་ཐོགས་ནི་དུ་མོ་ཟིག་གོ་གི། ད་ཁོ་རང་གི་ཉ་ད་དགེ་བ་རྒྱ་ཆེན་པོ། དེ་མི་ཚད་ཉ་ད་ཚེ་འདི་ལ་རང་གི་གཏམ་སྙན་གྲགས་ན་ཆོག་གི། ཀྱི་དཔལ་འབྱོར་ན་ཆོག་གི། ཚུལ་ཟིག་ཐོག་ནས་ར་ད་བ་གི་ཞིག་གི་ཡོང་ནི། ཧྲ་ནི། ད་ཉི་ཟིག་གི་ཅར་ནི། ག་ཅིག་བཏང་ན་ར་རང་གི་འདི་དངོས་གནས་དྲང་གནས་སྨན་པ་ཟིག་རེད་ཟེར་བཏང་ན་གཞན་དང་མ་འདྲ་བ་ཅིག་དུ་མོ་ཞིག་མཐོང་གི་འདུག་རེད་རེད། དེ་ནོ་ཅན་གི་ད་གང་ལྟར་ཀྱང་ད་འདི་ལ་དགེ་བ་མང་བ་དུ་མོ་མང་ཟིག་ཡོང་གི་ཡོད་རེད། དེ་ནོ་ཅན་གི་ད་གང་ལྟར་ཀྱང་དང་པོ་ད་ང་ཚོ་སློབ་གྲྭ་ན་སྨན་གི་ད་བོད་སྨན་ཁང་ན། ད་དེ་ང་ཚོ་རེབ་གོང་ནང་ནོ་དེ་རེད། ད་དེ་ཡིན་གྱི་ན་སྤྱིར་བཏང་གི་ད་ཨ་ཆོ་གི་མཚོ་སྔོན་ཞིང་ཆེན་འདི་ན་ད་བོད་སྨན་ཁང་བོད་སྨན་གི་སློབ་གྲྭ་གཅིག་མ་གཏོགས་ནི་མ་རེད་ཡ། ད་མཚོ་སྔོན་གི་མངའ་ཁོངས་ནས་འདི་ང་ཚོ་ཉ་ད་མགོ་ལོག་ཅན་པོ་ཡུས་ཧྲུའུ་ཅན་པོ། ད་རྒྱ་གར་གི་འདི་ཧེ་པེ་ཧེ་ཤི་ཅན་པོ། དེ་ནས་ཧ་ར་ཆབ་ཆ་གི་རིགས་ཁོངས་སུ་ཡོད། འདི་ཚོ། དེ་ནས་ཉ་ད་སྐུ་འབུམ་དང་འདི་བིས་མདོ་ས། དེ་སོགས་གི་རིགས་སུ་ཡོད། དེ་ནས་ང་ཚོ་ཉ་ད་རྨ་ལྷོ་གི་རིགས་སུ་ཡོད། དེ་སུ་ཅི་ནི་གང་ཚོ་ཀྱང་ཆིན་ཧེ་གི་སི་ལ་ང་ཚོ་མཚོ་སྔོན་ཁོངས་གཏོགས་ན་བོད་སྨན་ཁང་བོད་སྨན་གི་སློབ་གྲྭ་གཅིག་མ་གཏོགས་ནི་མ་རེད། ད་དེ་དང་པོ་ཉ་ད་ཅིག་ཟི་ལིང་གི་འཛུགས་རྒྱུ་འདྲ་བོ་ཅིག་བྱས། དེ་ཅིག་ནས་ད་ཟི་ལིང་ནས་འཛུགས་རྒྱུ་ཅིག་ནས་ཟི་ལིང་ནས་ད་དགེ་རྒན་གི་ར་དུ་མ་འདང་ད་ང་ཚོ་རེབ་གོང་བཙུགས་འདུག་ཨོ་དེ་ནོ་ཅན་གི་ཟི་ལིང་གི་ད་སློབ་གྲྭ་དེ་རེབ་གོང་བཙུགས་ནས་དེ་ནས་ད་དགེ་རྒན་ར་དེར་ཁེ་ཚང་མ་དེ་ཡོད་ནས་ད་གདན་འདྲེན་བྱས་ནས་དེ་ཁེ་ད་སློབ་གྲྭ་བཙུགས་རྒྱུ་ཟིག་རེད། དེ་མོ་ཟིག་རེད་ཡ། ཨོ་དེ་གི་ད་ཆུང་ཆུང་ཡིན་དུས་ཟིག་ནས་དེ་མོ་ཟིག་རང་གི་ཉིན་ན་ད་བག་ཆགས་ཟིག་ཅིག་གཏིང་ཟབ་མོ་ཟིག་ཙི་གེ་ཟིག་ཡོད་ས་རེད། ང་ཚོ་གི་སྡེ་བ་ཟེར་གོ་ནི་རེད། ད་ང་ཚོ་གི་སྡེ་བ་འདི་ཡིན་གྱི་ན་ར་ཞིག་གི་ད་གང་ལྟར་ཀྱང་ཅིག་སྨན་པ་གི་དེ་འདྲ་གི་སྐོར་ར་ད་ཞིག་དམིགས་བསལ་གི་ཁོ་ལ་ཅིག་འོ་ཚོད་འདྲ་བོ་ཡོད་དེ། དེ་མི་ཚད་པའི་ཅིག་སྨན་པ་ར་དེ་མོ་བ་གི་མི་འདྲ་བ། ཁྱད་དུ་འཕགས་པ་དེ་མོ་བ་གི་འཁྲུངས་ནས་སྐྱེས་ནས། ཐོས་རྒྱ་སྡེ་བ་ཐོས་རྒྱ་འོད་སྐོར་སྡེ་བ་མཚོན་གྱི་ན་ཨ་ཁུ་སྨན་པ་ཟེར་སྐད་གྲགས་ཅན་ཟིག་ཡོད་གི་མོ། དེ་ར་ཁྱོད་ཚོ་ཆུང་དུས་ནས་ཅིག་བག་ཆགས་ཡོད་ཀྱི་ར་སྨན་སྦྱང་རྒྱུ་ལ་ཀ། ཨོ་ཡ། དེ་ཁེ་ད་ཨ་ཁུ་སྨན་པ་ཟེར་ན་ད་མཚོ་སྔོན་པོ་ཡུལ་ཡུལ་ནས་བ་གི་དེ་ཁེ་མ་ཡོང་གོ་ཀ། ད་གང་ལྟར་ཀྱང་སྐད་གྲགས་ཆེ་གི་ཡོད་ནི་རེད། དེ་རིགས་ཡིན་ན། ཨོ་དེ་གི་ཁོ་རང་གི་སྨན་གི་དེབ་ཁ་ཡིན་ན་ཆོག་གི། ཨོ་དེ་ཟོ་ཡིན་ན་ཁོ་གི་ཡིན་ན་ར་ད་ཅིག་སྨན་གི་ཕ་ར་ཕྱིན་བཏང་ན་ད་སྨན་ནི་སྨན་གི་བ་གི་ཕ་ར་ཆི་ཟེར་གི་ན་སེམས་ཅན་ལ་ཕན་ཐོགས་མི་ཐོགས་ཉེ་ད་ཁྱད་པར་མང་ཡོང་གོ་ཀ། ད་ཁོ་རང་གི་ཤེས་གི་བ་གི་སེམས་ཅན་མང་ཕན་ཐོགས་གོ་ཀ། རེད་རེད། ཨོ་དེ་གི་ད་གང་ལྟར་ཀྱང་དེ་མོ་ཟིག་གི་བག་ཆགས་འདྲ་བོ་ད་ང་ཚོ་སྡེ་བ་འདི་གི་ན་ད་གང་ལྟར་ཀྱང་ཅིག་སྨན་གི་སྐོར་ར་ད་ཅིག་སྨན་པ་ར་དེ་མོ་དེ་བ་གི་མང་ཡོང་ནི། སྨན་པ་དེ་བ་གི་ཞིག་གི་ད་ཡང་མི་འདྲ་བ་དང་དེ་འདྲ་ཡོང་ནི། ད་ཁོ་སྨན་པ་ང་ཆོ་གི་ཐོས་རྒྱ་སྨན་པ་ཡིན་ན་ར་ཁོ་ར་དམིགས་བསལ་གི་ཆི་ཟིག་ཡོད་ནི་ཟེར་ན་སྨན་གི་སྡེབ་སྦྱོར་ནད་པ་ལྟ་སྟངས། སྨན་གི་སྡེབ་སྦྱོར་དེ་གི་མི་སེ་ཡིན་རྒྱ་ད་སྨན་སྦྱོར་ར་དེ་མོ་དེ་ཡིན་ནི་ཡོད་གི་ཅིག་གི་ཁོ་གི་སམ་ཉིན་འདྲ་བ་དེ་དེ། སྨན་བླ་མང་འདོན་ནི་ད་སེམས་ཅན་ལ་ཞིག་གི་བ་གི་སྨན་ཅིག་བྱིན་ནོ་དེ་གི་ར་བ་གི་ཞིག་གི་ནུས་པ་ནི་གཞན་དང་མ་འདྲ་བ་དེ་མོ་ཟེར་དང་སྨན་གི་སྡེབ་སྦྱོར་དེ་ཡང་ཉེ་ར་ད་ང་ཚོ་ཅིག་སྨན་གཞུང་ནང་ནས་སྨན་བཅོས་ཁུ་གི་ཐུན་མོང་མ་ཡིན་པ་གི་དེ་མོ་སྡེབ་སྦྱོར་སྤྲད་ནི་དེ་མོ་ཟེར་འདུག་དེ་ནི་ཅན་གི་ད་ཁུ་གི་དེ་ར་བ་གི་ཞིག་གི་སེམས་ཅན་ལ་ཕན་ཐོགས་ནི་དེ་ཅི་དང་ད་ང་ཚོ་ཆུང་ཆུང་ཡིན་དུས་ཟེར་ནི་ད་ཁོ་དེ་ན་ཡོད་དེ་ན་གཟུགས་པོ་ཁྲིད་ར། ད་ང་ཚོ་དེར་དེ་ནས་མཚམས་མཚམས་མ་ད་སྡེ་བ་གི་སོང་ནས་སྨན་གཏོང་ནས་དེའི་ཁོ་མོ་ད་ཆུང་ཆུང་འདི་ཟེར་ནས་དེ་སྨན་གཏོང་གི་སོང་ནས་དེ་མོ་དེ་ནས་ད་ཆུ་ཆུང་ཆུང་ཟེར་ནས་དེ་ཆི་ཟེར་གོ་ནས་ད་སྨན་གི་ཁུ་གི་སྨན་གི་སྡེབ་སྦྱོར་ར་དེ་མོ་དེ་དེ་གོ་ནོ་ད་དེར་ཁེ་སང་པ་ཆི་ཟེར་གོ་ནས་སེམས་མ་བག་ཆགས་འདྲ་བོ་ཅིག་མི་འདྲ་བ་ཟིག་བཞག་བཏང་ཟིག་ཡ་ད་དེ་རེད། རེད་རེད། ཆུང་ཆུང་འདི་ཟེར་ནས་ཅིག་དེ་རེད། ད་ངའི་སྒང་ནས་འདི་སློབ་གྲྭ་ད་ང་ཚོ་སློབ་འབྲིང་ནང་ནས་མཐར་ཕྱིན་ནས་དེ་ཁེ་ཧ་འགྲོ་དུས་ཙམ་པ་ལ་ད་ཡུལ་ནས་ར་ཡུལ་གི་མྱི་སྐད་ར་ད་ཚང་མ་གི་ད་ཧ་མ་བཟོས་ཉིན་ལ་ད་སྨན་ཟིག་སྦྱང་ཚིག་ཁྱེར་ན་ད་ཞིག་གི་ཧྲ་གི་རང་གི་ཉིན་ན་ར་ད་ཚེ་འདི་ར་ཕན་ཐོགས་ནི་ཚེ་ཕྱི་མ་ར་ཕན་ཐོགས་ནི་རེད། ད་རང་གི་མི་ཚེ་ལ་ཞིག་གི་ང་བ་ད་ཞིག་གི་ཆི་ཟེར་གོ་ནི་ད་མི་ཚེ་ད་བ་གི་དོན་སྙིང་ཡོད་ནི། ཨོ་དེ་མོ་ཟིག་ལས་ཀ་ཟིག་ཅིག་ཐོན་རེད། ད་སྨན་པ་རེད། སྨན་པ་ཧྲ་གི་ཟེར་ནས་དེ་མོ་ཟེར་གི་འདུག་ནི་ཧ་མ་ཟིག་ར་དེ་གི་ཟེར་གི་འདུག་ནི། ད་དེ་མི་ཟེར་བས་ང་ཚོ་འདི་ཅིག་ཆི་ཟེར་གོ་ནི་ཨ་ཕ་གི་ད་ཁོ་རང་གི་ལོ་རྒྱུས་ནོ་དེ་མོ་དེ་བཤད་འོང་ནི་གང་ལ་ར། ང་ཚོ་གི་ཁྱིམ་ཚང་འདི་ནང་ལོགས་ནས་ངོ་མ་ཡིན་ན་ད་ཅིག་ལྷ་བབས་ནི། དེ་གཟའ་ཕོག་བཏང་ན་དེ་ལ་ལྷ་བབས་ནི་དམིགས་བསལ་གི་སྨན་བཅོས་བྱེད་ཡག་གི་ད་ཐུན་མོང་མ་ཡིན་པ་གི་སྨན་བཅོས་བྱེད་སྟངས་ཚོ་ཀ། རེད་རེད། ད་དེ་ཚོ་བ་གི་སྨན་གཞུང་ན་ད་ང་དེ་ཅང་པོ་བ་གི་ང་ཚོ་བོད་སྨན་གི་སྨན་གཞུང་ན་མེད་གི་མོ། ཨོ་ད་ལྷ་བ་ནི་དེ་ཁེ་བ་གི་སྨན་བཅོས་བྱེད་སྟངས་ལ་སོགས་པ་དེ་མོ་བ་གི་ངོ་མ་ངོ་མ་ད་ཨ་ཕ་གི་ད་ཁོ་ཚོ་གི་ད་ཁྱིམ་ཚང་ང་ཚོ་ཁྱིམ་ཚང་འདིའི་ནང་ལོགས་ནས་ང་དེ་མོ་བ་གི་ཁྱིམ་ཚང་ཆི་ཟེར་གོ་ནི་ཅིག་སྨན་གཞུང་སྒང་ལ་དེ་ཁེ་བ་གི་ཞིག་གི་སྨན་བཅོས་བྱས་ནས་ད་སྡེ་བ་ཡིན་ནས་ཆོག་གི་ང་ཚོ་སྡེ་བ་ནང་ཡིན་ན་ཆོག་གི་གཟའ་གི་རིགས་སུ་གྱུར་བ་གྲུབ་ཕོག་ནས་འདྲ་བོ་དེ་མོ་ཡིན་ན་པས་ཞོ་ཞིག་གི་ཕན་གི་འདུག་ཁོ་རེད་སྨན་ར་དེ་མོ་དེ་ཅི་ར་དགོས་མི་འདུག་ཁོ་ཅི་ཐུབ་བཟོ་རེད། ད་ཅི་ཐུབ་དེ་ཅི་བཏང་ན་དེ་ཁེ་དྲག་འཇུག་ནས་དེ་མོ་ཟིག་ནོ་ཅན་གི་ད་ཁོ་ཚོ་ལ་ར་དམིགས་བསལ་གི་ཅིག་ཧ་མ་བཟོ་ཉིན་ན་ར་དམིགས་བསལ་གི་སེམས་མ་ཅིག་ད་རང་གི་ཆི་ཟེར་གོ་ནི་ར་ཅིག་ཧ་མི་ཡང་མི་ནི་ད་ཡོང་ནོ་གི་ཅིག་བག་ཆགས་སྨན་གི་ཆི་ཟེར་གོ་ནི་ར་ཅི་ཐུབ་ར་དེ་མོ་ད་ཁོ་ཚོ་ཉ་ད་ཅིག་ཙ་གི་ཙི་གི་རིག་མྱོང་ན་དེ་མོ་ད་བག་ཆགས་ར་ཁི་ཆོ་ར་བསམ་ནོ་ཅན་གི་ད་ཁི་ཆོ་གི་ད་སྨན་ཁང་ན་སོང་ནས་འོ་སྨན་ཁང་ན་འོ་སྨན་ཟིག་སྦྱང་ཚིག་གི་ན་ཞིག་གི་ཧྲ་གི་ཟེར་ནས། དེ་ཁེ་ད་ན་ནང་དེ་ཁེ་ལུག་གི་འདུག་གི་མོ། དེ་གི་ད་གང་ལྟར་ཀྱང་ད་སློབ་འབྲིང་ན་ཡོད་དེ་དེ་རིང་ད་སོ་བོད་སྨན་ཁང་ན་འགྲོ་དགོས་ན་ད་སོ་ད་བོད་ཡིག་སྒང་ལ་འགྲོ་དགོས་ག་རེད། ད་སོང་ད་བོད་སྨན་དེ་ཉ་ད་ཁྱེད་གི་བོད་ཡིག་སྒང་ལ་ག་ཡིན་ནོ་ཅན་གི་སློབ་ཁྲིད་ནོ་ཅན་གི་ད་བོད་སྨན་བོད་ཡིག་སྒང་ལ་ལྟ་དགོས་གི་མོ། དེ་ནོ་ཅན་གི་ད་བོད་ཡིག་གི་རྒྱུགས་འབྲས་དེ་སུ་མཐོན་པོ་ཅང་པོ་དེ་མོ་ཡིན་ན་ད་བི་ཤོ་ན་འགྲོ་ཐུབ་གི། དེ་ཁེ་ད། ད་ང་ཚོ་ར་ད་དེ་རིང་ཟིག་ངེད་ཅག་བོད་ཡིག་སྒང་ལ་ཙི་གེ་ཟིག་དང་གང་ལ་གང་འཚམ་ཟིག་དོ་སྣང་ཟིག་ཡོད་ནི་རེད། ང་དེ་ནས་ཀྱང་ད་རང་གི་ར་དགའ་ཕྱོགས་ཟིག་ནོ་བོ་རེད། རང་གི་ར་དེ་བ་གི་བོད་སྨན་སྒང་ལ་ཞིག་གི་ད་དགའ་ཟིག་ཆུང་ཆུང་འདི་ཟིག་ནས་དེའི་སྒང་ལ་ད་ཨ་ཁུ་སྨན་པ་གི་སྐོར་ཅིག་ཅིག་ཨ་ཕ་མ་ཟིག་གི་དེ་ཁེ་ཁ་བརྡ་ཡི་གོ་ནོ་དེར་ཁེ་ཚང་མ་ཉན་ནས་ཨོ་ད་ངེད་ནས་དྲང་ནས་བོད་སྨན་ཟིག་སྦྱང་རྒྱུ་ན་དེ་ཅིག་ཐུན་མོང་མ་ཡིན་པ་ཞིག་འདུག་ཨ། དེ་དམིགས་བསལ་ཅིག་ལག་རྩལ་ཟིག་ཅིག་ཁྱད་པར་བ་ཞིག་འདུག་ཨ་བསམ་པའི་ད་དེ་མོ་བསམ་བློ་ར་འཁོར་ཟིག་ཨ་ནི་ལྷག་པར་དུ་ད་ཨ་ཆོ་ཡུལ་ནས་ཅིག་བཤད་ན་སྨན་པ་ཆོ་ད་སྨན་པ་ད་མི་ནི་ཐམས་ཅད་མཁྱེན་པ་ནོ་ཞིག་རེད་བ་གི་མཁྱེན་འགྲོ་གི་ཤེས་འགྲོ་གི་ལག་པ་གི་ས་ཞིག་དེ་ན་བ་གི་ནི་དོན་ལྔ་སྣོད་དྲུག་ལ་སོགས་པ་བ་གི་ཆེ་ད་ད་ན་ཚང་མ་བཤད་གི་དེ་ད་བ་གི་སྨན་པ་བ་གི་ངེད་ནི་སྨན་པ་འདི་ད་ངེད་ནི་ཆི་ཟེར་གི་ན་ད་ཐམས་ཅད་མཁྱེན་པ་འདྲ་བོ་ཞིག་རེད་ཟེར་ནས་ད་ངོ་མ་ཆུང་ཆུང་འདི་ཡང་ ཅིག་ཕ་མ་ཚོ་གི་དེ་ཤེས་གོ་སྨན་པ་ས་ལ་འགྲོ་དགོས་ན་ད་ཞིག་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་ས་ལ་ཐོབ་པ་དེ་གི་འགྲོ་དགོས་ན་འདྲ་བོ་དེ་མོ་བ་གི་ས་ཆེན་པོ་ཟིག་ཟེར་གི་འདུག་ཞུ་གི། དེ་གི་ད་གང་ལྟར་ཀྱང་ཕ་མ་གི་བག་ཆགས་ན་ཆོག་གི། ད་རང་གི་སྡེ་བ་གི་ཡུལ་གི་བག་ཆགས་ན་ཆོག་གི། རང་གི་བསམ་བློ་གི་བཏང་སྟངས་ཡིན་ན་ཆོག་གི། དེ་ཁེ་ད་གང་ལྟར་ཀྱང་ཅིག་བོད་སྨན་ཟིག་སྦྱངས་ན་ཨོ་ཟིག་གེ་ཟིག་ད་ཅིག་རང་གི་ར་ཕན་རྒྱུ་རེད། ཨོ་ད་གཞན་ལ་ར་ཕན་ཐོགས་ནི་དེ་མོ་ཟིག་རེད་བསམ་ནས་ད། ད་དེ་ནས་ད་ང་དེ་བཀའ་གནང་སོང་ནི་རེད། ད་ང་ཚོ་གི་འདི་རེབ་གོང་གི་བོད་སྨན་ཁང་བོད་སྨན་སློབ་གྲྭ་ནང་། དེ་སོང་ནི་རེད་ཡ། དེ་རེད། ད་དེ་ནས་ད་ང་ཚོ་ཕལ་ཆེར་ལོ་གསུམ་ཙམ་ད་སྨན་སྦྱང་དགོས་གི་ རེད། ད་ཁྱོད་འོན་གྱི་ན་དེ་ཁའི་བོད་སྨན་སྦྱང་རྒྱུ་གི་བོད་སྨན་སློབ་རྒྱུ་གི་དེ་གི་བསམ་བློ་ཟེར་ན་ཆོག་གི། ཀུན་སློང་ཟེར་ན་ཆོག་གི། དེ་གི་དུང་ཞེན་ཟེར་ན་ཆོག་གི། ད་ཁྱོད་རང་རང་གི་སྲོལ་རྒྱུན་གི་སྡེ་བ་ནང་ན་དེ་མོ་གི་སྨན་པ་རྩ་ཆེན་པོ་དེ་མོ་གི་བ་གི་གུས་ཞབས་ཡོད་ནོ། དེ་མོ་གི་ཁི་གེ་ཅིག་ཉམས་ལེན་དེ་མོ་ཕུན་སུམ་ཚོགས་པ། དེ་མོ་ཡོད་ནོ་གི་དེ་མོ་གི་བག་ཆགས་ཟབ་མོ་ཟིག་བསྟན་ནས་ད་དང་ད་རང་གི་ཁྱིམ་ཚང་གི་ཕ་མ་ཡིན་ན་ཆོག་གི། སྨན་ཟིག་སྦྱང་ཐུབ་ཀྱི་ན་ཟེར་གོ་ནོ་གི་དེའི་འདུན་པ་ཤུགས་དྲག་པོ་དེ་ད་ཁྱོད་སྨན་གི་སྦྱང་རྒྱུ་གི་འདུན་པ་ཐོག་མ་དེ་སླེབས་ནི་ར་ཟེར། ཨོ་དེ་རེད་དེ་རེད། ད་དཔེ་འཇོག་རྒྱུ་ན་བོད་སྨན་འདི་དག་འདི་ཁྱེད་བཤད་གོ་ནོ་དམིགས་བསལ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆི་རེད་ཟེར་ན། ད་ཁོ་གི་རྩ་ལྟ་རྒྱུ་དང་ཁྲག་འོ་ཟོན་གྱི་ན་ད་འོ་ཟོན་གྱི་ན་ཆུ་རྟགས་ལྟ་རྒྱུ་ཟེར་རྒྱུ་ནོ་འདི་རེད་མོ། ཁྱེད་འདི་བལྟས་ན་འདི་བོད་གི་བོད་སྨན་འདི་དམིགས་བསལ་གི་ཁྱད་ཆོས་གཞན་དང་མ་འདྲ་བ་ཟིག་ཡོད་གི། ཁྱོད་རང་གི་སྦྱང་ནོ་གི་ཉམས་མྱོང་གི་ལ་གི། ད་སྤྱིར་བཏང་གི་འདི་ཁེ་ད་ཆུ་ད་ཕྱི་རྒྱལ་སོང་ནི་རེད། ད་རྒྱ་གར་ར་ཡོད་ནི་རེད། དེ་ཁེ་རྒྱ་གར་ན་ཡོད་པ་དེ་ཡོད་གི་མོ། ད་རྒྱ་ནག་ཡིན་ན་ཀྲུང་ཡོ་ཟེར་ནོ་དེ་ཡོད་གི་མོ། ད་འདི་ནས་ཧ་ར་སོང་ན་ད་ཕྱི་རྒྱལ་གི་སྨན་ཁང་དེ་མོ་མང་ན་ར་སྔ་མ་གི་ཕྱི་རྒྱལ་གི་སྨན་འདྲ་བོ་ཧོ་མོ་པ་ཐི་འདྲ་བོ་དེ་མོ་དེ་མང་ག་ས། ད་འདི་ཚོ་ང་ཚོ་འདི་ནས་ད་སྨན་པ་ཆ་སི་ཆ་སི་ཚང་མ་ཅིག་ཐུག་གི་ར་དེ་མོ་འདི་ཁང་མོ། ད་དེ་ཚོ་ཚང་མ་འདི་ཁེ་བསམ་བློ་བཏང་འདི་ག་ལ། ད་བོད་སྨན་གི་ངོས་ནས་དྲང་ནས་ད་ཅིག་ལྟ་རག་དྲི་བ་གི་ཐོག་ནས་ཅིག་འབྲི་གོ་ནང་ནས་ལྷག་པར་དུ་ཉ་ད་ས་ལ་གཏོགས་གོ་ནོ་འདི་ད་ཅིག་ཐུན་མོང་མ་ཡིན་པ་དེ་ད་ཅིག་ཁྱད་ཆོས་ཟིག་འདུག་ད་འདི་ཚོ་ཁོ་ཚོ་ན་རིག་གཞུང་ནང་དུ་མེད་ཀ་ས། ད་གི་ས་ལྟ་གོ་ནོ་འདི་ད་ངོས་ནས་དྲང་ནས་ད་བོད་སྨན་མ་གཏོགས་ཁོ་ཚོ་གི་ད་རྒྱ་ནག་གི་སྨན་གཞུང་ན་ཆོག་གི། ད་རྒྱ་གར་གི་སྨན་གཞུང་ད་དེང་སང་གི་དེའི་ནང་ན་ཡིན་ན་ཆོག་གི། དེ་མི་སྲིད་པའི་ཕྱི་རྒྱལ་གྱི་སྨན་གཞུང་དེ་མོ་ནང་ན་ད་ས་དེ་ནས་འདི་ཤེས་བ་གི་དོན་ལྔ་སྣོད་དྲུག་ནང་ད་ཅིག་ན་ཚ་ཆི་ཆི་ཟིག་ཡོད་ནས་ནང་དེ་བ་གི་བརྟག་དཔྱད་བྱེད་རྒྱུ་གི་ད་ལག་རྩལ་ཟེར་གོ་ནི་རེད། རེད། འདི་ད་བོད་སྨན་མ་གཏོགས་མེད་གི། ད་འདི་ད་ངེས་ནས་དྲང་ནས་ད་སངས་རྒྱས་སྨན་བླ་ཡིན་ན་ཆོག་གི། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཡིན་ན་ཆོག་གི། ད་གང་ལྟར་ཀྱང་འདི་གི་བ་གི་གསར་གཏོད་ནི་འདི་ད་ངེས་ནས་དྲང་ནས་ཧང་སང་ཧ་ལས་དགོས་ཡ་ཟིག་རེད། ད་འདི་ད་ངོ་མ་ཚན་རིག་དང་མཐུན་ནི་ང་དེ་མོ་ཟིག་རེད་ད། རེད་རེད། ཚན་རིག་དང་མཐུན་པ་ཟིག་ཡིན་ན་ད་ངོ་མ་འདི་ངོ་མ་ཉམས་སུ་ལེན་རྒྱུ་དང་འདི་ཆི་ཟེར་གོ་ནོ་རེད། ཆི་འདི་བཞེས་ཐུབ་རྒྱུ་དང་འདི་ཆི་ཟེར་གོ་ནོ་རེད། དར་སྤེལ་རྒྱུ་དེ་ཧ་ཅང་གི་གཙོ་བོ་ཟིག་རེད་མོ། དེང་སང་ཡིན་ན་འདིའི་ཕྱོགས་ན་ཅིག་ཡང་ཁྱོད་རང་ཉིད་སྨན་པ་ཟིག་ནོ་ཆ་གི་ཅིག་ཡང་ཅིག་ཉམས་རྒུད་ལ་འགྱོ་གི་ནོ་དེ་མོ་རྣམ་པ་མཐོང་གི། ཁྱེད་ད་ལྟ་རྩ་གི་སྐོར་བཤད་གོ་ག་རྩ་ལྟ་རྒྱུ་སྐོར། རེད་རེད། ད་སྤྱིར་བཏང་གི་བཤད་ན་ས་ལྟ་རྒྱུ་དེ་ཟབ་མོ་ཟབ་མོ་ཟིག་མ་རེད། ང་ཚོ་ར་སློབ་གྲྭ་ནང་ནས་མཐར་ཕྱིན་ནས་གང་ལྟར་ཀྱང་ནད་པ་བསྟེན་ནས་ལོ་གཅིག་གཉིས་ཟིག་རིང་ད་མྱི་སྟོང་ཕྲག་ཁ་ཤས་གི་ད་ལག་པ་གི་ས་དེ་བརྒྱུད་ལས་བལྟས་ནས་དེ་ཤེས་ཀྱི་ན་ད་གཞི་ནས་ཉམས་མྱོང་ཟིག་དང་ད་གཞུང་དང་ཅིག་གར་ཟེར་གོ་ན་གཞུང་གི་བཤད་གཞུང་ནང་བཤད་ཡོད་རྒྱུ་གི་ས་རྒྱུས་དེ་ཚོ་གང་ག་ངེས་ནས་རེ་རེ་རེ་ངོས་འཛིན་རྒྱུ་དེ་ད་ལོ་ཆ་ཚིག་གི་རྗེས་ནས་མ་གཏོགས་ད་ཉམས་མྱོང་དེ་མི་ཐོན་ག། རེད་རེད། དེ་རེད། དེ་གི་ད་འདི་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་ད་ངས་ནི་ཆི་ཟིག་འདི་ཁྱད་པར་དམིགས་བསལ་གྱི་ཁྱད་ཆོས་ཟིག་ད་ཆི་ཟིག་ཡོད་གི་ཟེར་ན་ད། ཁུ་གི་ཉ་ད་མཚོན་ཀན་ཁྲག་གསུམ་ཟེར་གོ་ནོ་འདི་ནང་ལོགས་ད་དོན་ལྔ་སྣོད་དྲུག་གི་ཉ་ད་ཅིག་ས་རྒྱུ་སྟངས་འདི་བཤད་གོ་ག། རེད། ད་མཚོན་ཀན་ཁྲག་གསུམ་དེ་ལ་ཉ་ད་འདག་དང་སྲབ་ཟེར་ནས་ད་ཉིན་དང་སྲབ་ཟེར་ནས། ཨོ་ད་ཉིན་ལ་ཉ་ད་དོན། ད་སྲིབ་ལ་ཉ་ད་སྣོད་ཟེར་ནས་ད། དེ་ཁེ་ད་དོན་ལྔ་སྣོད་དྲུག་གི་ས་གི་ཆགས་སྟངས་ས་གི་རྒྱུ་སོགས། ཨོ་དེ་ཞིག་ཉ་ད་གཙོ་བོ་ཟིག་བཤད་གོ་ནོ་ཅང་ད། ངས་ནི་ཅང་ནི་ད་ལྟ་བར་དུ་བ་གི་འདི་ཁེ་ཀ་ཅི་གོ་ནོ་འདི་ཁེ་ཆི་ཟེར་གོ་ན་མཚོན་ཀན་ཁྲག་གསུམ་ལ་འདི་གསུམ་ཆོ་འདི་གསུམ་ཁོ་ལ་བརྟེན་ནས་བ་གི་ནད་གཞི་ངོས་འཛིན་ཐུབ་ནི་ཟིག་ད། ད་བོད་སྨན་མ་གཏོགས་ད་ཧ་ལམ་མེད་གི་ཟེར་ན་མི་ཆོག་རྒྱུ་མེད་གི། ད་ལྷག་པར་དུ་དེང་སང་གི་དུས་ཚོད་འདི་སྒང་ལ་ད་མེད་གི་མོ། རེད་རེད། གཅིག་དེ་རེད། གཉིས་སྒང་ནས་ད་དེང་སང་གི་དུས་ཚོད་འདི་སྒང་ལ་འདི་ཤེས་ཏེ་སོང་ན་ད་ཧ་ལམ་ང་ཚོ་གི་ཅིག་བོད་གི་སྨན་པ་འདི་ཚོ་བོད་གི་སྨན་པ་ཚོ་ར་ད་ཕལ་ཆེར་མཚོན་ཀན་ཁྲག་གསུམ་གི་ས་རྒྱུས་གི་ཐོག་ནས་ཉ་ད་ན་ཚ་ངོས་འཛིན་དང་འདི་སྒང་ལ་ད་ཙི་གེ་ཟིག་ཅིག་འཐུས་ཤོར་འགྲོ་གོ་ག་ང་རང་གི་བསམ་ཚུལ་དེ་མོ་ཟིག་ཡོང་གི། དེ་གང་ཡིན་ཟེར་ན་དེང་སང་ཡང་ད་ཚན་རིག་སྟེང་ནས་དཔེ་འཇོག་རྒྱུ་ན་ཁྲག་ཤེད་ལྟ་བུ་ཡིན་ན་ད་ལྟ་དགོས་ཡོད་ན་ལམ་སང་སོང་ནས་ཁྲག་ཤེད་དེ་བཏང་ན། དེང་སང་འཕྲུལ་ཆས་དེ་གི་ཉ་ད་ཚན་རིག་གི་འཕྲུལ་ཆས་དེ་གི་ཉ་ད་ཁྲག་ཤེད་དེ་བཏང་ན་འོ་ག་ཧ་ཅང་སྟབས་བདེ་ནས་གསལ་བོ་ཡིན་ནས་དེ་མོ་རེད། དེ་མི་སྲིད་པའི་ཉ་ད་ཅིག་དཔེ་འཇོག་ཡིན་ན་ད་ཕོ་ཁ་ཟིག་ན་གི་ཡོད་ན་ར་ཕོ་ཁ་ཟིག་ཁུག་གི་ན་ད་ཕོ་ཁ་དེ་ཁུག་ནས་ལོ་མང་བོ་སོང་ན་རེ་མ་སོང་ནས་དེ་པར་ལོག་པར་རྒྱག་རྒྱུ་ར། དེ་ཅིག་བཏང་ན་ཕོ་ཁ་ནང་སོང་ནས་རྒྱུ་མ་དེ་བཞག་ནས་ཕོ་ཁ་ནང་སོང་ནས་པར་རྒྱག་ནས་དེ་བཏང་ན་གསལ་བོ་ཡིན་ནས་དེ་ཅིག་བཏང་ན་ད་དེང་སང་གི་སྨན་པ་ད་ཁ་ཤས་ཟིག་ཆི་ཟེར་དགོས་ན་ད་མཚོན་ཀུན་ཆ་གསུམ་གི་ཐོག་ནས་ཉ་ད་ཅིག་ནད་པ་གི་ནད་གཞི་དེ་ལ་ངོས་འཛིན་རྒྱུ་དེ་གང་ལ་ད་ཙི་གེ་ཟིག་ཨ་ཟོ་ཡིན་ན་དཔའ་འདྲ་བོ་ཞིག་མི་འདུག་ད་སྙིང་སྟོབས་འདྲ་བོ་ཞིག་མེད་ལ། ད་འདང་སོ་འདྲ་བོ་ཞིག་མེད་ལ། ད་ཙི་གེ་ཟིག་ད་ས་ལྟ་རྒྱུ་འདི་གང་ལ་ད་དེ་ཁོར་ད་དེ་ཤེས་འགྲོ་གོ་གི། ཚན་རིག་འདི་ཡར་རྒྱས་སོང་ནོ་དེ་དང་བསྟུན་ནས་ད་བོད་པ་གི་སྨན་པ་ཟིག་ར་ད་ཅིག་ས་ལྟ་གོ་ནོ་འདི་ཕལ་ཆེར་ང་ཙི་གེ་ཟིག་དེ་ཁོར་འགྲོ་གོ་མི་འགྲོ་ཟེར་ནས་ད་རང་གི་བསམ་བློ་ནང་དེ་མོ་ཟིག་ཉ་ད་མྱོང་ཚོར་འདྲ་བོ་ཞིག་ཡོང་གི་འདུག་གི་དེ། བོད་སྨན་གི་བརྒྱུད་ནས་ད་བོད་སྨན་གི་འདིའི་ཕྱོགས་གི་རྩ་ལྟ་རྒྱུ་འདི་ད་དམིགས་བསལ་གི་ཐུན་མོང་མ་ཡིན་པའི་ད་ཐབས་ཚུལ་ཟེར་ན་ཆོག་གི། ཁྱད་ཆོས་ཟེར་ན་ཆོག་གི། འདི་ཉམས་མི་ཉན་གི་མོ། འདི་ཅིག་དེང་སང་ཚན་རིག་དང་མཐུན་ནས་ཡིན་དགོས་ན་ཁྱེད་ད་ལྟ་གོང་དུ་གསུངས་སོང་། རྩ་ལྟ་རྒྱུ་འདི་དག་འདི་བོད་སྨན་གི་བཤད་གོ་ནོ་གི་རྩ་འདི་ད་ཧ་ཅང་གི་ཐུན་མོང་མ་ཡིན་པ་གི་ལག་ལེན་ཟིག་རེད་ཟེར་གོ་གི། འདི་མ་ཉམས་མ་དགོས་ན་ཡར་རྒྱས་གཏོང་དགོས་ན་ཐབས་ལམ་ཆི་ཟིག་ཡོད་གི། ད་སྤྱིར་བཏང་གི་ཨ་ཟོ་གི་བོད་གི་རིག་གཞུང་ཡིན་ན་བོད་གི་རིག་གཞུང་ཡིན་ན་ད་སྤྱིར་བཏང་གི་ཉ་ད་འདི་ཡར་རྒྱས་གཏོང་དགོས་ན་ད་ཡར་རྒྱས་གཏོང་རྒྱུ་ཐབས་ཤེས་ད་ཞོ་ཆི་ཟིག་ཟེར་ན་ད་གཞུང་ད་ཅིག་ཚགས་ཚུད་པོ་ཟིག་དང་བརྟན་པོ་ཟིག་དགོས་ག། ད་ཚོགས་པ་ཟིག་ན་ད་དེ་ཚགས་ཚུད་པོ་ཟིག་དང་བརྟན་པོ་ཟིག་དགོས་ག། རེད་རེད། དེ་རེད། གཉིས་པ་སྒང་ལ་ཨ་ནི་དེ་གི་ད་དཔེ་འཇོག་བྱས་ན་དེ་མོ་ཟིག་གཞུང་དང་ཚོགས་པ་དེ་མོ་གི་ཉ་ད་ཚགས་ཚུད་པོ་བརྟན་པོ་ཟིག་ཡོད་ན་དེ་དང་བསྟུན་ནས་ད་དེ་གི་ཡན་ལག་གི་ཉ་ད་དཔེ་འཇོག་བྱས་ན་སློབ་གྲྭ་འདྲ་བོ་དེ་མོ་བཙུགས། དེ་ལ་སློབ་གྲྭ་བཙུགས་ནོ་མི་ཟེར་བས་ད། ད་སོ་ཆི་ཟིག་དགོས་དགོས་ཟེར་ན་ད་ཆེད་ལས་ཟེར་འདི་ད་ངོ་མ་དགོས་གི། ད་དེ་རིགས་གཅིག་རྐང་འཛིན་ཟེར་དེ་ད་ངེས་ནས་དགོས་གི། ད་དེ་རེད། ད་ཨ་ཆོ་སྨན་པ་ཆོ་ནང་ནས་ར་ཨ་ཆོ་ད་ད་ལྟ་བར་དུ་བོད་གི་སྨན་པ་ནང་ནས་ར་རིགས་གཅིག་རྐང་འཛིན་བྱས་ནོ་འདི་ཧ་ལམ་ད་ཅིག་ཉུང་ཉུང་རེད། ད་ཡོད་ནོ་དེ་ར་ད་ཕལ་ཆེར་ད་ཅིག་རེ་ཟུང་རེ་ཟུང་ཟིག་མ་གཏོགས་བ་གི་ད་སྟོན་རྒྱུ་མེད་གི་རེད། རེད་རེད། དེ་ནོ་ཅན་གི་ད་ཨ་ཟོ་ཡིན་ན་ད་ས་གི་རྟགས་ཐམ་འདི་སྒང་ལ་ད་རིགས་གཅིག་རྐང་འཛིན་བྱེད་ཡ་དང་། འོ་ད་འདི་ཟོ་བ་གི་སྐྱེད་སྲིང་འདི་ཤེས་འདི་སྐྱེད་སྲིང་བྱེད་རྒྱུ་ད་ཞེ་གི་གལ་ཆེན་པོ་རེད། ངས་ནམ་རྒྱུན་དེ་ཟེར་གི་ཡོད། ང་ཚོ་རོགས་ཁ་ཚོ་སློབ་གྲོགས་ཚོ་ར་དེ་ཟེར་གི་ཡོད། ད་ཨ་ཆོ་བོད་སྨན་འདི་བ་གི་ཙི་གེ་ཙི་རྒྱ་ཆེ་རྒྱུ་མང་སོང་བ་གི་གཏིང་ཟབ་རྒྱུ་མང་སོང་། ད་དེང་སང་གི་ང་ཚོ་ཡིན་ལ་ད་དེང་སང་གི་སྤྱི་ཚོགས་དང་དུས་རབས་དང་བསྟུན་ནས་ད་ང་ཚོ་རིགས་གཅིག་རྐང་འཛིན་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་ཟེར་ནས། ངོ་མ་ངའི་སློབ་གྲོགས་ཚོ་ར་དེ་ཁས་བཤད་མྱོང་། ད་ད་སང་འདི་ར་དྲང་མོ་བཤད་ན་དེ་རེད། ད་ཨ་ཆོ་ཡིན་ན་དེ་ཡར་རྒྱས་གཏང་དགོས་ན་ད་རིགས་གཅིག་རྐང་འཛིན་བྱེད་དགོས། ད་དེ་རེད། རིགས་གཅིག་རྐང་འཛིན་བྱས་ནས་ཨོ་དེ་ཁས་བ་གི་བཀའ་སྤྱི་བཏང་གྱི་ན་ད་རིགས་གཅིག་རྐང་འཛིན་བྱེད་ཡ་དེ་དང་འབྲེལ་ནས་ད་ང་ཚོ་ཡིན་ན་ད་ཚན་རིག་གི་འགྲོ་སྟངས་བཟོ་གི་རེད། བརྟག་དཔྱད་བྱེད་སྟངས་བཟོ་གི་རེད། རེད་རེད། ཨོ་དེ་ངས་ཟུང་འབྲེལ་བྱེད་ས་ཀྱི་ན་ད་ཁོ་ད་ཕུན་སུམ་ཚོགས་པ་ཟིག་ཡོང་རྒྱུ་ད་ཏན་ཏན་ད་བ་གི་བཤད་མི་དགོས་གི་ཡ་དེ། རེད། ད་ཅི་བཤད་གོ་ན་རིགས་གཅིག་རྐང་འཛིན་ཟེར་གོ་ནོ་ད་ཧ་ཅང་གི་གལ་ཆེན་པོ་ཟིག་རེད། དེ་མོ་ཟིག་རིགས་གཅིག་རྐང་འཛིན་གི་ལ་ཀ་འདི་མོ་ལ་ཀ་ཤུགས་རྒྱབ་པའི་འདི་ལ་ཀ་ཤུགས་སྣོན་རྒྱབ་པའི་འདི་ཆེད་དུ་ད་དམིགས་བསལ་གི་དེ་མོ་གི་སློབ་གྲྭ་ཟེར་ན་ཆོག་གི། དེ་མོ་གི་སྦྱོང་བརྡར་དེ་མོ་བཙུགས་གཏོང་རྒྱུ་ན་མདུན་ལམ་རྒྱ་ཆེན་པོ་ར། ཨོ་ཡིན་ད་ཡིན། ད་སོ་ད་ཨ་ཆོ་ངས་ད་ཅི་བཤད་གོ་ནོ་དེ་རེད། ཨ་ཆོ་ཉ་ད་བོད་གི་རིག་གཞུང་མང་ཆེ་གི་ལ་རིགས་གཅིག་རྐང་འཛིན་འདི་གི་སྐད་ཟིག་ཇེ་ཉུང་ཉུང་མ་གཏོགས་མེད་ཀ། ལྷག་པར་དུ་སྨན་གི་གཞུང་གི་ནང་ད་རིགས་གཅིག་རྐང་འཛིན་ནོ་གི་ད་ཡོད་ནི་མ་རེད། ད་ཉུང་ཉུང་རེད། དེ་ནོ་རྐྱེན་གི་ད་འདི་སྒང་ལ་ཞིག་གི་རིགས་གཅིག་རྐང་འཛིན་གི་ད་མི་སྣ་སྐྱེད་སྲིང་བྱེད་ཡ་དང་། ཨ་ནི་འདི་སྒང་ལ་ཉ་ད་རིགས་གཅིག་རྐང་འཛིན་འདི་དང་དེ་ནི་ད་འདི་ལ་བརྟག་དཔྱད་དང་ཞིབ་འཇུག་ངེད་གཉིས་རང་གི་བ་གི་མི་ཚེ་འདི་སྒང་ལ་བརྟག་དཔྱད་དང་ཞིབ་འཇུག་བྱས་ནས་ད་བཏང་ཡིན་ན་ད་འདི་སྒང་ལ་ད་གྲུབ་འབྲས་ཟིག་ད་ཏན་ཏན་ཐོན་གི་རེད་བསམ་གི་འདུག་ཡ། རེད། ད་སྤྱིར་བཏང་བོད་སྨན་འདི་ཁེ་ཅིག་རང་ཅིག་རྩ་ལྟ་རྒྱུ་ད་ཁྱེད་དང་ཁྱེད་གོང་དུ་གསུངས་སོང་། ཁོ་མ་གཞི་ནས་གཞུང་ལུགས་ཅིག་ཡོད་ནོ་རེད་མོ། གཞུང་ལུགས་འདི་ལ་ཀ་ཧ་ཅང་གི་རང་ཉིད་ཀྱི་རིགས་གཅིག་རྐང་འཛིན་གི་དེ་མོ་གི་བསམ་བློ་ཟིག་སྐྱེས་དེ་མོ་གི་ལ་ཀ་ཤུགས་རྒྱག་གཏོང་རྒྱུ་ན་ད་གཞན་པ་གི་ཅིག་སྲོལ་རྒྱུན་གི་སྨན་པ་ཅི་ཟེར་གོ་ནོ་ད་ཅིག་ཏན་ཏིག་ཟེར་ན་ཆོག་གི། རྒྱ་གི་དེ་མོ་གི་སྲོལ་རྒྱུན་གི་སྨན་ཟེར་ན་དེ་དང་མ་འདྲ་བ་གི་ཁྱད་ཆོས་ཡོད་གི། ཁྱད་ཆོས་ད་ཡོད་ཀྱི་རེད་གོ། ངས་གཞན་པ་ཚོ་སྨན་པ་ད་ཆི་ཟིག་སྨན་གཞན་པ་རིགས་ར་ཤེས་ནི་མ་རེད། སྤྱིར་བཏང་གི་རིགས་གཅིག་རྐང་འཛིན་བྱས་ན་ད་ཞེ་གི་ཁྱད་ཆོས་ཕུན་སུམ་ཚོགས་པ་ཟིག་ཡོང་རྒྱུ་རེད། གང་ཡིན་ཟེར་ན་འདི་ང་ཚོ་འདི་ ནད་པ་ལྟ་དགོས་དྲན་ནད་པ་ཞིག་བལྟས་ནས་དེ་བྱས་ན་ནི་ཁྱོད་འདི་ཤེས་འདི་ཤེས། ད་དཔེ་མཚོན་བྱས་ན་ཨ་ཚོ་ཡིན་ན་ད་རླུང་གི་ན་ཚ་རླུང་གི་ན་ཚ་ནད་པ་འདྲ་བས་ན་ནད་པ་འོ་ད་ཁྱོད་དེ་ས་བལྟས་ནས་ཕྱི་ལ་བཏང་ནས་དེ་བྱས་ན་ད་ཁྱོད་རླུང་གི་ན་ཚ་རླུང་གི་ན་ཚ་རེད་ནད་གཞི་རེད། ད་རླུང་གི་ནད་གཞི་ནོ་ཅན་གི་འདི་རླུང་བཅོས་བྱེད་དགོས་ནི་ཟེར་ནས་དཔེ་མཚོན་བྱས་ན་དུམ་བུ་ཟིག་བཀའ་བྱེད་ཀྱི་ན། དེ་ཁྱེར་སོང་ནས་དཔེ་མཚོན་བྱས་ན་ཕྱི་རྒྱལ་གི་ད་ཚན་རིག་གི་འདི་འཕྲུལ་ཆས་ར་དུམ་བུ་དེ་ན་བརྟག་དཔྱད་བྱེད་བཏང་ན་སྨན་པ་ཚོ་གཞུང་གི་ཁོ་གི་ནད་གཞི་ཡོད་རེད། ནད་གཞི་ཡོད་མི་ཚད་ཁོ་གཟེར་བརྒྱབ་ནས་ཁུ་ནས་བ་གི་ད་ཨ་བསྟན་གི་མེད་ཀི་རེད། རེད། དེ་ད་ཁོ་ཚོ་སྨན་པ་ཚོས་བརྟག་དཔྱད་བྱེད་བཏང་ན་མེད་ཀ། རེད། ཁོ་ཚོ་མི་ཤེས་ག་ད་དེ། ད་ངས་དེ་ཟེར་གི་ད་རླུང་འདི་གཞུང་གི་འཕྲུལ་ཆས་ནང་བཞག་དང་རིག་རྒྱུ་ཟིག་ཡིན་ནི་མ་རེད། འདི་རིག་རླུང་འདི་འཕྲུལ་ཆས་གི་མི་རིག་གི་མོ། མི་རིག་ན་ད་ཁོ་གི་ད་ནད་གཞི་མེད་ནི་ངོས་འཛིན་བྱེད་གི་རེད། དེ་བ་ནི་མ་རེད། ད་དེ་ཁོ་ཚོ་གི་བཀའ་བྱེད་ཐུབ་ནི་ཟིག་མ་རེད་ཟེར་ནས་ངས་ཁོ་ཚོ་ནད་པ་ཚོ་ལ་དེ་ཟེར་གི་ཡོད། དེ་ལྟ་བུའི་ཉིན་ར་དེ་ལྟ་བུའི་ཉིན་ར་ད་རང་གི་ཉིན་ར་ད་དམིགས་བསལ་གི་ད་དཔེ་མཚོན་བྱས་ན། དེ་ལྟ་བུ་རེད། དཔེ་མཚོན་བྱས་ན་ཨ་ཟོ་ཡིན་ན་ད་ཅིག་རླུང་གི་ས་ནི་སྐྱུར་བ་གཏོང་བ་སྐབས་སུ་སྡོད་པ་ཟེར་ནས་བཀའ་ཆད་འོང་ནི་ལ། ད་འདི་ཞིག་གི་སྨན་པ་ཚོ་ཞིག་གི་ཨ་རི་ཁ་བ་གི་ནད་ལ་ཕབ་ནས་བ་གི་ཞིག་གི་ནད་པ་ལྟ་དགོས་ཁྲི་ད་དེ་འོ་ད་སེམས་ཁམས་ཆགས་སམ་ནང་ལས་ད་སེམས་གི་ནང་འོག་ལ་ད་མྱིང་ཡིན་ན་མྱིང་ས་རྒྱུག་གི་ཡོད་ན་མྱིང་ས་ནང་ལ་ད་སྐྱུར་བ་གཏོང་བ་སྐབས་སུ་སྡོད་པ་འདི་གསུམ་ཀོ་ད་ཡོད་ཀ་མེད་ཀ་ད་དེ་བརྟག་དཔྱད་བྱེད་རྒྱུ་དེ་དཔེ་གལ་ཆེན་པོ་འདུག། རེད་རེད། འདི་ཤེས་བརྟག་དཔྱད་བྱས་ནས་རིམ་པ་རིམ་པ་བཞིན་དུ་བརྟག་དཔྱད་བྱས་ནས་ཧར་འགྲོ་གི་ན། ད་ག་ལེ་ག་ལེ་ག་ལེ་བྱས་ནས་ད་དོན་ལྔ་སྣོད་དྲུག་དཔེ་མཚོན་བྱས་ན་ཁོ་རླུང་དེ་ག་བ་ཞིག་འདུག་གི། དོན་ལྔ་སྣོད་དྲུག་ན་གང་བ་ཞིག་འདུག་གི། ཨོ་དེ་ཞིག་ནས་རླུང་དེ་གི་འོག་གི་དོན་ལྔ་སྣོད་དྲུག་ན་ཞིག་ནས་ཁོ་ཆི་ཟིག་བྱས་བཞག་གི། མ་བལྟས་བཞག་ག་ཡང་ན་ཆི་ཟིག་བྱས་བཞག་གི། འདི་ཚང་མ་རེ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 ་བཞིན་དུ་ཞིབ་འཇུག་བྱས་ནས་འགྱོ་གི་ན། ད་དེང་སང་གི་སྨན་པ་ཚོ་གི་འཕྲུལ་ཆས་གི་བརྟག་དཔྱད་བྱེད་གོ་ནོ་འདི་དང་ད་ཕལ་ཆེར་ད་ང་ཚོ་མཉམ་དུ་བ་གི་ད་ཅིག་ཆི་ཟེར་གོ་ནོ་དཔུང་པ་མཉམ་སྐྱོད་ནས་ད་འགྲོ་ཐུབ་ཀྱི་རེད་བསམ་གི་འདུག། ཁོ་གི་ལག་ལེན་གི་ལ་ཀི་བལྟས་སོང་ན་ད་ཆི་ཟེར་གོ་བོད་སྨན་འདི་ལག་ལེན་གི་ལ་ཀི་བལྟས་སོང་ན་ཁོ་གི་ལ་ཀི་ནི་ཆི་ཟེར་གོ་སྨན་ཁོ་རང་གི་ཅིག་ཉམས་ལེན་གི་སྒང་ན་ཅིག་ཁོ་གི་སྙིང་རྗེ་གི་བསམ་བློ་དེ་ཡོད་གི། ཁོ་གི་གཞུང་ལུགས་གི་ལ་ཀི་ནི་དེ་ཟེར་གོ་རེད། དེ་ཡོད་ནི་རེད། སྤྱིར་བཏང་གི་ཞ་ཞི་སྨན་པ་སྐབས་སུ་ཉེ་ད་ཞ་ཞི་སྨན་པ་སྐབས་སུ་ཉེ་ད་ནད་པ་ལ་བྱམས་སྙིང་རྗེ་སྒོམ་དགོས་ཡ་ལ་སོགས་པ་དེ་ཚོ་ཉེ་ད་ཅིག་ཁོ་གི་ཞ་ཞི་སྨན་པ་གི་སྐབས་སུ་ཉེ་ད་ཆ་ཚང་ཅིག་སྨན་པ་གི་ཉེ་ད་ཁོ་གི་སྤྱོད་ལམ་དེ་དེ་ངོ་ནི་རེད། དེ་ཡིན་ས་ནས་དེ་སྐབས་སུ་ད་ཆ་ཚང་ཅིག་ཡོད་ནི་རེད། ད་སྨན་པ་གི་མཚན་ཉིད་གསུང་གི་ད་ཀ། ཨོ་དེ་ནང་ད་ཆ་ཚང་ཡོད་ནི་རེད། དེ་མི་ཚད་ཉིན་ཉ་ད་ཅིག་མི་དགེ་བཅུ་སྤོང་གི་བཀའ་འདྲ་བོ་ཅིག་དགོས་ས་འདྲ་བོ་དེ་གི་ཁྲིམས་འདྲ་བོ་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་དེ་སྐབས་སུ། ད་དཔེ་འཇོག་རྒྱུ་ན་དེ་ཚོ་དེ་མོ་ཟིག་ཡོད་གི། ཁྱེད་ད་ལྟ་གསུང་བ་ནང་བཞིན་རེད། དེ་མོ་ཡོད་གི་ཡོད་གི། ད་ཁྱོད་སྨན་པ་ཟིག་ཡིན་ན་ཁྱོད་རང་ཉིད་ཡིན་ན་སྨན་པ་ཟིག་ཡིན་ན་དེ་གི་བསླབ་བྱ་དེ་གི་ད་ཁྱོད་རང་ཉིད་གི་ནད་པ་ཟིག་ལྟ་དགོས་རེད། དེ་གི་ཕན་ཐོགས་གི་འདུག། ད་སྤྱིར་བཏང་གི་ས་ན་མྱི་རེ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 ་འདྲ་གི་ད་མ་རེད་བ། ད་སྤྱིར་བཏང་གི་ནད་པ་དེ་འདྲ་ད་གཞན་པ་ཚོ་ཅིག་དཔེ་འཇོག་མི་དགོས་ན་ད་ཐག་ཉེ་ས་ཟིག་འཇོག་རྒྱུ་ན་ང་ཚོ་ཧྥ་རན་སི་ནས་ཡིན་ན་ར་ཅིག་དེ་མོ་ནད་པ་མང་ཡོང་གི་འདུག། ནད་པ་ཡོང་ནས་དང་པོ་ཧྥ་རན་སི་ཡོང་ཨ་ནི་དཀའ་ངལ་དེ་ཚོ་ད་དང་པོ་ཡོང་དུས་སྒང་ལ་ད་སྐད་དང་ཡི་གེ་དང་ད་གང་དུ་ཀྱང་དེ་གི་ཡིག་ཆ་སྐོར་དེ་འདྲ་སྒང་ལ་ཨ་ནི་ཅིག་དཀའ་ངལ་མང་འཕྲད་གོ་ཀ། དཀའ་ངལ་མང་འཕྲད་ནས་ད་གང་དུ་ཀྱང་ཨ་ནི་ཆི་ཟེར་གོ་ནི་ད་ཅིག་དཀའ་ངལ་མང་འཕྲད་དེ་ད་སེམས་ཁམས་ལ་དཀའ་ངལ་ཟིག་འཕྲད་ཡོང་གི་ད། རེད། སེམས་ཁམས་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ་སེམས་པ་དེ་ལ་དཔེ་དཀའ་འདྲ་བོ་བྱས་ནས་སེམས་པ་དེ་ལ་བ་གི་སྡུག་བསྔལ་འདྲ་བོ་བྱས། སེམས་པ་གི་སྡུག་བསྔལ་དེ་ཅན་ཞིག་ནས་ད་གཟུགས་པོ་ལ་ད་མ་བདེ་བ་དང་ད་གཟུགས་པོ་བ་གི་ན་ཚ་འདྲ་བོ་དེ་མོ་མང་ཡོང་གོ་གི་རེད། རེད་རེད། དེ་མོ་ནད་པ་མང་ཡོང་གི་ཡོད་རེད། ནད་པ་ཡོང་ན་ད་རང་གི་ར་ད་འདི་སྐྱིད་སྡུག་དེ་ཨ་ཚོའི་ཉ་ད་སྤྱིར་བཏང་གི་ཨ་ཚོ་བོད་པ་ཚང་མ་ད་ཕྱི་ལོགས་འོང་ནས་ད་སྐྱབས་བཅོལ་ཟིག་ཤེས་འདི་ཤེས་ད་མོ་ཆུང་གི་ཨ་ཚོ་ཚང་མ་སྐྱིད་སྡུག་གཅིག་མོ་དེ་ཡིན་དུས་ས་ནས་ད་ཁོ་ཚོ་ལ་དཀའ་ངལ་མང་ཟིག་ད་གང་ལྟར་ཀྱང་ད་ཅིག་འདི་ཡོང་ནས་ཡིག་ཆ་གང་གི་ཅིག་སྐད་དང་ཡི་གེ་ཅིག་ད་འདི་གི་རིག་གཞུང་གོམས་གཤིས་ལ་སོགས་པ་དེ་ཚོ་ཚང་མ་ཅིག་མ་ངེས། ཨ་ནི་ལྷག་པར་དུ་ཉ་ད་འདི་ཡོང་དུས་ལ་ད་ཆི་ཟེར་གོ་ནི་ད་ལག་ན་དངུལ་ཡང་དངུལ་ཚར། ད་འདི་ཤེས་ད་ཡོང་དུས་ལ་ད་དཀའ་ངལ་ཟིག་གང་ལ་གང་འཚམ་ཅིག་ཡོད་རེད། ཡོད་དུས་ཙམ་པ་ནི་ངས་དེ་ཟེར་གི་ཡོད་ད། ས་དེ་ནས་སོ་སོ་སྨན་ལ་དུ་མོ་དེ་ཡོད་ན། འོ་ད་ཁ་ཤས་ཁ་ཤས་བ་གི་དུ་མོ་ཡིན་ན་བ་གི་དཀའ་ངལ་ཡོད་ནི་ཟིག་བ་གི་རིན་པ་ལེན་ནི་ར་མི་ལེན་གི་ར་མེད། དེ་དཀའ་ངལ་ཡོད་ཟེར་བཏང་ན་བ་གི་ངས་ནི་ལེན་གི་ར་མེད། དེ་མི་སྲིད་བ་གི་དོ་ཧ་ར། སོ་སོ་གི་ཉ་ད་ཅིག་ཆི་ཟེར་གོ་ནི་དེ། ང་ཚོ་ད་སྨན་གཞུང་ནང་ནས་ད་མཚན་ཁོང་ད་བསྟེན་ནས་ཉ་ད་ཅིག་སློབ་གསོ་རྒྱག་དགོས་ཡ་ནོ། ཨོ་དེ་ཚོ་ཆ་ཚང་ཁོ་ཚོ་ལ་བ་གི་སློབ་གསོ་འདྲ་བོ་རྒྱག་ནས་ད་སྐྱོན་ཡོད་མ་རེད་འདྲ་བོ་བཤད་ནས། ཨོ་དེ་ཅི་ན་ནི་ངས་ཁྱོད་སྨན་འཐུང་ན་བ་གི་མ་རེད་ར་དེ་མོ་ད་ཅི་ར་མི་དགོས་ཟེར་ནས་དེ་མོ་སྤྲད་ར་མྱོང་། ད་དེ་ཚོ་ཡིན་ན་སོ་སོ་གི་སེམས་ནས་སྙིང་རྗེ་ག་ད་དེ་སྙིང་རྗེ་ད་ཁོ་ལ་དཀའ་ངལ་ཟིག་འཕྲད་འོང་གོ་ར། རེད་རེད། ཨོ་དེ་ནི་ས་གནས་ནས་ད་དེ་འདྲ་ད་མང་ཡོང་གི་རེད། ད་དཔེ་འཇོག་རྒྱུ་ན་ནད་པ་ད་ཆི་ཟེར་དགོས་ནི་རེད། ད་སྨན་པ་ཟིག་ན་སྤྱིར་བཏང་གི་ཉ་ད་ཞ་ཞི་སྨན་པ་གི་ལག་རྩལ་གྱི་འདི་ཚོ་ངོས་ནས་ད་བྱང་ཆུབ་ཀྱི་སེམས་འདྲ་བོ་དེ་མོ་དེ་བ་གི་ཉམས་ལེན་བྱས་ནས་དེ་མོ་ཙི་ཟིག་ཡིན་དགོས་གི་འདུག་རེད་རེད། ངོ་མ་ཟིག་ཡིན་ན་བ་གི་དེ་ཤེས་ཀ་ཅིག་ནི་རེད། དེ་ནང་བཞིན་གི་ད་ང་ཚོ་ཡིན་ན་ནད་པ་དེ་མོ་ད་འདི་མ་ཡིན་པ་ད་ཧྥ་རན་སི་མ་ཡིན་པ་ད་དཔེ་འཇོག་ཡིན་ན་བོད་ནང་ཡོད་དུས་ན་ཡང་ཆོག་གི། ནས་ཅིག་རྒྱ་གར་ནང་ཡོད་ཅིག་ར་ཆོག་གི། ནད་པ་དཔེ་སྐྱོ་བོ་དེ་འདྲ་འོང་འདུག་ན་རང་བཞིན་གྱི་སེམས་ལ་དཔེ་ཅིག་མ་སྐྱིད་པ་དང་མ་བདེ་བ་ཟིག་དང་སེམས་ཀྱི་ནས་ཅིག་སྡུག་བསྔལ་འདྲ་བོ་ཞིག་ཡོང་གི་འདུག་རེད། སྙིང་རྗེ་ད་ཁོ་རང་སྙིང་རྗེ་ད་དཔེ་ཁོ་དེ་འདྲ་ཞིག་གི་ན་ཚ་གི་དཔེ་གང་ཟིག་འཕྲད་ཀྱི་ཡོད་ར་ཟེར། ད་དཔེ་འཇོག་རྒྱུ་ན་རྒྱ་གར་ནང་དེ་གང་ལ་མི་ཆེ་གི་ན་ཚ་འདྲ་བོ་དེ་འདྲ་མང་ཐུག་གི་འདུག་མི་ཆེ་གི་ན་ཚ་ད་མི་ཆེ་འདུག་ས་ནས་ད་ང་མི་ཆེ་གི་ནད་པ་དེ་ད་མ་གཞི་ད་ཡི་དྭགས་འདྲ་བོ་ཞིག་ཡི་དྭགས་གི་ད་དཔེ་མཚོན་འདྲ་བོ་ཞིག་རེད། ད་གྲོད་ཁོག་ཞིག་གི་ཆེ་ནས་ད་ཕོ་གི་ན་ཆུ་སོགས་དང་ཟིག་རེད། རེད། ད་ཕོ་ཞིག་གི་ཆེ་ནས་ཕོ་གི་ཟ་རྒྱུ་དེ་ཚོ་གང་ག་ད་ཕྲ་སང་ཕྲ་བ་ཚང་མ་ད་རང་བརྗེད་ཡོང་ནས་ད་ཚ་བོ་རིག་ནས་ད་ཨ་ཟུག་ཡིན་ན། ད་གི་ན་རྒྱུ་མ་ན་དབུགས་རྒྱབ་བཏང་ན་ད་རྒྱུ་མ་གི་གསར་གི་ཚང་མ་ཚ་བོ་རིག་ཨ། རེད་རེད། ཨོ་དེ་མོ་ནད་པ་ད་གང་ལ་གང་འཚམ་ཟིག་ཅིག་ཐུག་གི་ཡོད་རེད། ད་དེ་ཟུག་ཟིག་ཐུག་ནང་ལ་ད་ཅི་ནས་ཅི་ཡ་ནི་ད་ལས་དབང་གི་ད་ན་ཚ་འདྲ་བོ་ཅིག་ཡིན་འདུག་ས་ནས་ད་དེ་ལས་ཅི་ཡ་ནི་ཅི་ཐུག་གི་མི་ད་ཅི་ནས་ད་དྲག་ཡ་ནི་དཀའ་ལས་ཁག་པོ་ར། ཨོ་དེ་ནས་ཅིག་གི་ད་འདི་ཚོ་ཐུག་ནི་ག་ལ་སེམས་ཟིན་ནས་རང་བཞིན་གི་ཅིག་སྙིང་རྗེ་བསམ་པའི་འོག་གི་བསམ་བློ་དེ་ད་ཅིག་ཤུགས་དྲག་པོ་ཅིག་ཡོང་གི་ད། ད་སྙིང་རྗེ་འདི་ཅིག་ད་ཅིག་དྲག་འགྱོ་རྒྱུ་ན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོང་གི་ད། ད་དེ་མ་བྱས་ན་ར་ད་སྙིང་རྗེ་འདི་བ་གི་དྲག་ཡ་ཡོད་མ་རེད། ད་འདི་དཔེ་སྡུག་བསྔལ་འདི་མོ་ཟིག་མྱོང་དགོས་རེད། ཁ་ནང་ཟ་མ་ཐིགས་པ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་ལ་དེ་གི་ཟུག་ན་ཟུག་གི་སྡུག་བསྔལ་དེ་ཁུར་བ་ད་བསམ་བློ་བཏང་ནས་ང་ད་ང་ཚོ་སེམས་ཟིན་ནས་ཅིག་ཆི་ཟེར་དགོས་ན་ཅིག་ཚོར་བ་མ་འདྲ་བ་ཟིག་དེ་ཚོ་ཡོང་གི་འདུག་དེ་ཚོ་ད། རེད་རེད། ད་དེ་འདྲ་ད་དངོས་གནས་དྲང་ནས་ནད་པ་དེ་འདྲ་དཔེ་དཀའ་ངལ་འཕྲད་འོང་འདུག་འདི་ཚོ་ནད་པ་གི་ནད་གཞི་དང་བསྟུན་ནས་ཡོད་གི་བཀའ་ཅིག་ནས་ཡང་དངོས་གནས་དྲང་ནས་སོ་སོ་གི་སེམས་ལ་བ་གི་ཞིག་ན་ཟུག་ཡོང་ནས་དེ་མོ་མང་འདུག་དེ་འདྲ་ད་མང་ཅིག་ཡང་། རེད་རེད། ད་དཔེ་འཇོག་རྒྱུ་ན་ཁྱོད་ཡིན་རྒྱུ་ན་ནུབ་ཕྱོགས་ལུང་པ་ན་ཡོད་གི། ད་དེང་སང་རྒྱུ་ན་ཡོ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ན་ཡོད་གི། ཁྱོད་དེ་ནས་ལོ་མང་ང་བསྡད་ཅིག་ད་ཅིག་གི་ཕྱི་རྒྱལ་གི་བོད་སྨན་གི་ལས་ཀ་ལྟ་སྟངས་ཟེར་ན་ཆོག་གི། ད་སྤྱིར་བཏང་གི་ཆ་ནས་ད་ཁྱོད་རང་ཉིད་ཀྱི་ཉམས་མྱོང་གི་ལས་ཀ་བལྟས་ན་ཆོག་གི། ཁྱོད་སྔོན་མ་བོད་སྨན་སྦྱངས་ངས་ད་བོད་སྨན་ལག་ལེན་ཡིན་ལས་དེ་ཁའི་ཉམས་མྱོང་གི་བརྒྱུད་ཡོང་ནས་ད་རང་ཉིད་ལ་ཅིག་རང་གི་ཅིག་གདེང་ཚོད་ཅིག་ཡོད་ཀྱི་རེད། དེ་ན་དེང་སང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ན་ཅིག་ད་ཅིག་འདི་གི་སྨན་པ་ཟེར་ན་ཆོག་གི། སྨན་ཁང་ཟེར་ན་ཆོག་གི། ཅིག་ནད་པ་ཟིག་ཡོང་ན་འདི་ལ་སྙིང་རྗེ་གི་བསམ་བློ་མེད་གི་མོ། ད་འདི་ཅིག་ཁབ་ཟིག་རྒྱག་དགོས་ན་ཁབ་ཟིག་རྒྱབ། གཤག་བཅོས་དགོས་ན་གཤག་བཅོས་དང་། ད་ཁོ་གི་ལས་འགན་འདྲ་བོ་ཅིག་ཟེར་ན་ཆོག་གི། ཁོ་གི་ད་ཆེད་ལས་ཟེར་ན་ཆོག་གི། ཁོ་གི་དེ་གི་བསམ་བློ་དེ་ཆོ་གི་ནང་ན་ཅིག་སྙིང་རྗེ་གི་བསམ་བློ་ཟིག་ཡོད་གི་མེད་གི། དེ་དེར་སོང་ན་བོད་སྨན་འདི་ཡང་དམིགས་བསལ་གི་ཅིག་ངོ་མ་རིག་གནས་གི་ལས་ཀ་བཤད་ན་ཆོག་གི། གང་གི་ལས་ཀ་བཤད་ན་ཆོག་གི། ཡང་ཅིག་ཧ་ཅང་གི་ཅིག་རྩ་ཆེན་པོ་དང་གོང་དུ་བཀུར་དགོས་ནོ་གི་དེ་མོ་ཟིག་ག་ཁྱོད་རང་ཉིད་ལ་ཚོར་བ་དེ་ཡོང་གི། ད་ཁྱེད་ཨོ་རེད་རེད། ད་ངས་ཁྱེད་དྲི་བ་དེ་བ་གི་ས་ར་ག་ཟིག་དྲི་བ་མང་སོང་ས། ཨོ་ཁེ། ད་ངས་ཁྱོད་འདི་བཤད་དགོས། ད་ཡིན་ན་ཁྱེད་ད་ལྟ་བོད་སྨན་གི་ཕྱོགས་ནས་ཅིག་བ་གི་ངོ་མ་ད་སྨན་པ་ཟིག་ན་ར་ཅིག་སྙིང་རྗེ་གི་བསམ་བློ་དེ་ཡོང་གི། ནད་པ་རིག་ན་ད་ཁུ་གི་བོད་སྨན་གི་ཅི་སྐོ་བོད་གི་སྨན་དེ་སྦྱང་ནོ་གི་ཉམས་མྱོང་གི་ལ་གི་ད་རང་གི་དེ་གི་བག་ཆགས་ཟིག་ན་ཆོག་གི། དེ་གི་སྦྱང་ནོ་གི་ཅིག་དེ་གི་སྨན་དེ་སྦྱང་ནོ་གི་ཉམས་མྱོང་གི་ལ་གི་ད་རང་གི་དེ་གི་བསམ་བློ་དེ་མོ་ཟིག་ཤུགས་དྲག་པོ་ཟིག་སླེབས་པས་ནད་པ་ཡང་སླེབས་སོང་ན་ར་ཁྱོད་ད་ལྟ་བཤད་གོ་ནོ་ད་ཅིག་སྙིང་རྗེ་གོ་ནོ་གི་དེ་མོ་གི་བསམ་བློ་ཡོང་གི་ཟེར་གོ་གི། ཡིན་ན་ར་ནུབ་ཕྱོགས་གི་ད་འུ་ཚོ་ཡིན་ན་ད་ཅིག་ཚན་རིག་དར་རྒྱས་ཅན་གི་ནུབ་ཕྱོགས་གི་སྨན་པ་འདི་ཚོ་རིགས་ད་དེང་རབས་གི་འཕྲུལ་ཆས་གི་ལམ་ནས་འགྱོ་གོ་ནོ་གི་སྨན་པ་འདི་ཚོ་མཚོན་ན། ད་གཤག་བཅོས་ཟིག་ཡེད་དགོས་ན་སྨན་ཟིག་སྟེར་དགོས་ན་ཁོ་གི་དེ་ཁའི་ཤིན་གཏོང་རྒྱུ་མ་གཏོགས་ཁོ་གི་སེམས་ན་འདི་དྲག་ན་དྲག་ར་མ་དྲག་ན་དྲག་ཟེར་གོ་ནོ་གི་སྙིང་རྗེ་གི་བསམ་བློ་དེ་མི་ཐོང་གི་མོ། དེ་གཉིས་ཀྱི་བར་ན་ཁྱད་པར་ཆེན་པོ་ཡོད་གི། ཨོ་དེ་ཁྱད་པར་ཆེན་པོ་ཡོད་རེད། དེ་ད་ཁྱད་པར་ཞིག་ཡོད་གི། ངོ་མ་ཟ། ཆི་ཟེར་དགོས་རེད། ངོ་མ་ཟ་ང་འདི་སྨན་གི་ཚོགས་འདུ་ཟ་སོགས་པོ་དྲིས་གཅིག་གི་ང་དྲི་བ་དེ་མོ་ཟིག་དྲིས་སོང་ཡ། བོད་པ་གི་སྨན་པ་ཚོ་ཡིན་ན་འགན་གཅིག་ར་འཁུར་གི་མེད་གི་ཟེར་ད། འགན་གཅིག་ར་འཁུར་གི་མེད་གི། འགན་གཅིག་ར་མ་འཁུར་ར་ད་སྨན་སྤྲད་དང་ད་གང་འདོད་ཀྱང་ད་དེ་ཡིག་སྨན་སྤྲད་ནས་ད་དེ་ཡིག་དང་ད་བུ་འཇུག་གི་ཟེར་ད། བོད་པ་སྨན་པ་ཚོས་འགན་གཅིག་ར་འཁུར་གི་མེད་གི། ད་ཁྲིམས་ཡིན་ན་དེ་མོ་དེ་ལ་ཅང་མེད་ནི་ནོ་དེ་མོ་བཤད་གོ་གི་ཡ། རེད་རེད། ཨོ་དེ་ནོ་ཅན་གི་ད་ད་གི་ཁྱེད་བཤད་གོ་ནོ་འདི་གཉིས་ཀ་ད་འབྲེལ་བ་ཤུགས་ཆེན་པོ་ཡོད་གི་མོ། ད་ངས་ག་རེ་ཟེར་ཡིན་ཟེར་ན་སྤྱིར་བཏང་གི་ད་ཁྲིམས་ཀྱི་ཐོག་ནས་བཤད་ན་སེམས་ཀྱི་ཁྲིམས་ཟིག་དང་ད་གཟུགས་པོ་གི་ཁྲིམས་ཟིག་ཟེར་ནས་གཉིས་ཡོང་གི་རེད་ཟེར་ཨ། རེད། ད་སྤྱིར་བཏང་གི་ཆུ་ནུབ་ཕྱོགས་རྒྱལ་ཁབ་ལྟ་བུ་ཡིན་ན་ཁྲིམས་དེ་ཡག་པོ་ཡོད་རེད། གལ་སྲིད་ནད་པ་ཟིག་ལ་འོག་གི་ཅིག་དོན་རྐྱེན་འདྲ་བོ་ཞིག་བྱུང་ཡོད་ན་སྨན་པ་དེ་ཁྲིམས་ཁང་ལ་བཙུགས་ཆོག་ཡ་དང་ཨ་ནི་ཁྲིམས་མ་སྦྱར་ཆོག་ཡ་དང་དེ་འདྲ་ཡོད་རེད་ཟེར་ཨ། དེ་ཡག་པོ་རེད་ཟེར། དེ་སྤྱིར་བཏང་གི་ད་ཧ་ལས་པའི་ཡག་པོ་འདུག་ཟེར་ཨ། གཅིག་དེ་རེད། གཉིས་པ་གང་ནི་ཨ་ནི་ཁྱོད་རང་གི་བོད་པ་གི་སྨན་པ་ཚོ་འགན་གཅིག་ར་འཁུར་གི་མེད་གི། ད་འགན་མ་འཁུར་བ་དེ་ཁེ་ཆེ་སོ་གི་སྨན་སྤྲད་ནས་དེ་ཁེ་ད་བུ་འཇུག་ཟེར། དེ་ཁྱེད་ང་ཚོ་གི་བོད་སྨན་དེ་མ་ཤེས་ཟིག་ཟེར་ནི་ཡ། རེད། རེད་རེད། ད་བོད་སྨན་སྒང་ནས་ཁྲིམས་མང་པོ་ཡོད་རེད། ས་ཆའི་སྨན་པ་ཁག་ཚོ་བོད་པ་གི་སྨན་པ་ཚོ་ལ་དཔེ་ཁྲིམས་མང་པོ་ཡོད་རེད། འཇིག་རྟེན་མི་ཆོས། འཇིག་རྟེན་མི་ཆོས་ཀྱི་ཁྲིམས་དང་དམ་པ་ལྷ་ཆོས་ཀྱི་ཁྲིམས་ཟེར་ནས་ཁྲིམས་གཉིས་ཀྱི་ཐོག་ནས་ཡོང་གི་ཡོད་རེད་ཟེར་ནས་ཨ། རེད་རེད། དེ་ཚོ་ནི། ཨོ་ད་འདི་ཆི་ཟིག་དཔེ་འཇོག་རྒྱུ་ན་འཇིག་རྟེན་མི་ཆོས་ལྟ་བུ་ཡིན་ན་ར་དྲག་གི་རེད། དམ་པ་ལྷ་ཆོས་ལྟ་བུ་ཡིན་ན་འདི་སེམས་ཀྱི་ཁྲིམས་ཡིན་ནི་རེད་ཟེར་ཨ། རེད་རེད། སྲོག་མི་གཅོད་པ། མ་བྱིན་པ་མི་ལེན་པ་ལ་སོགས་པ་འདི་གང་དུ་ཀྱང་ནད་པ་ཟིག་ཡིན་ན་ནད་པ་དེ་ལ་དྲག་གི་འཇུག་རྒྱུ་མ་རེད། སྲོག་བཅད་ཟེར་ན་སྨན་པ་ཁོ་རང་ད་ལག་དམར་གི་ཆགས་ཀྱི་རེད། ཉེས་པ་ཆགས་ཀྱི་རེད། ཁོ་ཚེ་ཕྱི་མ་འགྲོ་ས་མེད་ཡ་འདྲ་བོ་དེ་མོ་ཟིག་ཆགས་ཀྱི་རེད་ཟེར་ཨ། དེ་འདི་ཚ་ནི་ང་ཚོ་གི་ཁྲིམས་དེ་སེམས་ཀྱི་ཁྲིམས་ཡིན་ནི་རེད་ཟེར་ཨ། རེད་རེད། ད་སྤྱིར་བཏང་གི་འདི་ཁྲིམས་གཉིས་ཆ་འདིར་བཤད་ན་གང་ཡག་པོ་ཡོད་རེད་ཟེར་ན་ང་ཚོ་སེམས་ཀྱི་ཁྲིམས་དེ་ཡག་པོ་ཡོད་རེད་ལབ་ཡིན་ར། རེད་རེད། དེ་རྒྱུ་མཚན་གང་ཡིན་ཟེར་ན་ཁྱེད་ཚོའི་ཕྱི་ལོགས་ཀྱི་ཁྲིམས་འདི་ལ་འགྱུར་བ་ཐེབས་པ་དང་ཡང་ན་ཅིག་དོན་དག་གཞན་དག་ཟིག་སྒང་ནས་ཅིག་ངོ་བོ་འདྲ་བོ་འགྱུར་སོང་ཡིན་ན་ཁྲིམས་འདི་མེད་སོང་ནས་ན་ད་མི་ཚང་མ་ཞེད་སྣང་ཚ་བོ་ཆགས་ཀྱི་རེད་ལབ་ཡིན། ང་ཚོ་བོད་པ་འདི་ཕྱི་ལོགས་ནས་ཆི་ཟེར་དགོས་ན་ད་སྤྱི་ཚོགས་ནང་ནས་འགྱུར་བ་ཆེན་མོ་ཐེབས་ན་ཆོག་གི། ཁོ་གི་སེམས་ཀྱི་ཁྲིམས་འདི་བཟུང་ཡིན་ད་ད་ན་ཁོ་ག་དུས་ན་ཁོ་གི་ཁྲིམས་ཐོག་གི་ག་དུས་ན་ཁོ་སེམས་ན་ཡོད་ད་རེད་ཟེར་ད། དེ་ནི་རྐྱེན་གྱིས་ཁྱད་པར་དཔེ་ཆེན་པོ་ཡོད་རེད་ཟེར། དེ་ཟེར། ཅི་གང་ཡིན་ཟེར་ན། ངས་དཔེ་ཁུར་ཟིག་ཡིན། ད་ལྟ་བར་དུ་ང་ཚོས་ད་དཔེ་འཇོག་གི་ན་དེང་སང་ནང་ཀ་དཔེ་གནས་ཚུལ་མང་ལྷག་གི་ཡོད་རེད། ཨ་ནི་བུ་གུ་ཆུང་ཆུང་ཁྲོ་ལོ་བུ་གུ་ཆུང་ཆུང་ཡིན་ན་ད་ཅིག་ཆི་ཟེར་དགོས་ནི་རེད། བོར་སོང་ནས་ད་དེ་གི་དོན་ལྔ་སྣོད་དྲུག་ལ་སོགས་པ་རྐུ་མ་བརྒྱབ་ནས་བཙོང་གོ་གི་རེད། རེད་རེད། ད་ངས་ནི་དྲང་ནས་འདི་ང་ཚོ་སྤྱིར་བཏང་གི་བྱས་ན་འདི་སྨན་པ་ཟིག་གི་ལས་ཀ་ཡིན་མིན་ངས་མི་ཤེས་ཟེར་ར། རེད། སྨན་པ་ཟིག་གི་ཡོད་ནི་མེད་ནི་མི་ཤེས་ར། ཡིན་ན་ར་ད་འདི་སྨན་པ་ཟིག་གི་ཁྱེར་སོང་ནས་མ་གར་ཟེར་རྐུན་མ་ཟིག་གི་ཁྱེར་སོང་སྨན་པ་ལ་བཙོང་གི་ཡོད་རེད་ཟེར། ད་ཚ་ར་ག་ར་རེད་ཟེར། སྨན་པ་དེ་ཉོ་གི་ཡོད་རེད་ཟེར་ཨ། རེད། སྤྱིར་བཏང་གི་འདི་གཤག་བཅོས་བྱེད་དགོས་ན་ཚང་མ་སྨན་པ་ཟིག་མ་གཏོགས་དེ་བྱེད་ཐུབ་ཀྱི་མ་རེད། ང་ཚོ་བོད་གི་ལོ་རྒྱུས་ཐོག་ནས་ད་ལྟ་བར་དུ་དོན་ལྔ་སྣོད་དྲུག་རྐུན་མ་བརྒྱབ་བཏང་སོང་ནས་ཚོང་བརྒྱབ་བཏང་ནི་ཟིག་དེ་མོ་ཕལ་ཆེར་ང་ཡིན་ན་གོ་མྱོང་མེད་ལེ་ར། རེད། དེ་དོན་དག་ཆི་ཟིག་སོང་གི་ཡོད་རེད། ཁོ་སྨན་པ་གི་རྒྱུད་ལ་བྱམས་དང་སྙིང་རྗེ་ཡོད་ནོ་དེ་མཚོན་གི་ཡོད་རེད། དེ་མི་སྲིད་ཡ་ད་ཁོ་ཡིན་ན་ད་འཇིག་རྟེན་མི་ཆོས་ན་ཆོག་གི། དམ་པ་ལྷ་ཆོས་གི་སེམས་དེ་རང་བཞིན་གི་ཡ་ད་ཁོ་ཅིག་དགེ་བ་བཙལ་རྒྱུ་མ་གཏོགས་སྡིག་པ་ལ་བ་གི་འཛེམ་དགོས་ཡ་ད་རང་བཞིན་གི་ཅིག་ཁོ་སྨན་གཞུང་ཡིན་ན་ཆོག་གི། ང་ཚོ་ཡ་ད་ནང་ཆོས་ཡིན་ན་ཆོག་གི། དེ་མི་སྲིད་ཡ་ད་ང་ཚོ་བོད་པ་གི་ཡུལ་སྲོལ་གོམས་གཤིས་ཡིན་ན་ཆོག་གི། དེ་གི་དེ་ཁེ་བཀག་ཁོ་བཀག་རྒྱ་ཟིག་ན་ད་མཚམས་མཚམས་ཟིག་ན་ད་དེ་ཁེ་བཀག་བཞག་བཞག་ན་དེ་གཞུང་གི་ཁག་ཅིག་ཡོད་མ་རེད། ད་ལྟ་བར་དུ་དེ་ཁེ་བཤད་ཀྱི་ར་ཡོད་དུ་མ་རེད་ཟེར་ཨ། རེད། དེ་ནོ་ཅན་གི་ད་བོད་པ་གི་སྨན་པ་ཟིག་ན་སྨན་པ་གཞན་དང་མ་འདྲ་བ་ཟིག་ད་ཐུན་མོང་མ་ཡིན་པ་ཟིག་ད་ཁྱད་ཆོས་ཡང་དེ་ཡོད་གི་ཟེར་ནས་ད་བྱམས་སྙིང་རྗེ་སྒོམ་གི་ནོ། སེམས་ཅན་ལ་ཨ། རེད་རེད། དེ་འདྲ་གི་ཉ་ད་ཅིག་མི་ལས་དགེ་ལས་ད་ཆི་ཟེར་གོ་ན་ད་མི་དགེ་བ་གི་དེ་འདྲ་ད་མི་གསོད་རྒྱུ་གི་བ་གི་ད་དེ་མོ་གི་ལས་ཀ་ད་ད་ལྟ་བར་དུ་ད་བོད་གི་སྨན་པ་ཟིག་ཕལ་ཆེར་ལས་གི་ར་མ་རེད། ད་ལས་སྲིད་གི་ར་མ་རེད་ཟེར་ད་ངས་ད་ཁོ་ཚོ་ལ་དེ་ཁེ་བཤད་མྱོང་ཡ། ད་དེ་ད་ད་གི་ད་ཁྱེད་དྲི་བ་དེ་ལ་དཔེ་སེམས་ཟ་ཙི་གེ་ཟིག་ཡག་པོ་འདྲ་བོ་ཞིག་རེད་བསམ་སོང་། རེད། དེ་གི་དེ་ཁེ་ཡ་ར་དཔེ་མཚོན་ཡག་པོ་དེ་ཁེ་དཔེ་དེ་ཁེ་བཞག་གི་བཤད་ན་ཁོང་ཚོ་གི་རྣམ་འགྱུར་ཆི་མོ་རེད། སྤྱིར་བཏང་གི་ང་ཚོའི་དེ་ནང་ན་ང་བཤད་དུས་སྒང་ལ་དེ་ད་དགེ་བཤེས་ར་ཡོད་རེད། བླ་མ་ར་ཡོད་རེད། དེ་ཡིན་དུས་ས་ནས་ད་ཁོ་ཚོ་ར་བཤད་གི་ད་རེད། ད་དེ་མི་ཟད་ངས་དེ་ཁེ་ཁོ་ཚོ་ལ་ད་ཁོ་ཚོ་གི་ཅིག་ཆི་ཟེར་དགོས་ནི་རེད། དྲི་བ་མང་པོ་ཡོང་ད། དྲི་བ་མང་པོ་ཡོང་ན་ད་ངས་འདི་ཁེ་ལན་བརྒྱབ་ན་ད་ཁི་ཆོ་བ་གི་ཞིག་གི་སེམས་ནང་ཅིག་ཡག་པ་ཟིག་གི་བག་ཆགས་འདྲ་བོ་ཅིག་སེམས་ནང་བག་ཆགས་ཟིག་ཡག་པ་ཟིག་འཇོག་ཐུབ་གི་འདུག་བསམ་གི་འདུག་གང་ཡིན་ཟེར་ན། ང་སོང་ནས་ཁི་ཆོ་ལ་སྐད་ཆ་ད་ཆི་ཟེར་ན་སྨན་ཤེས་འདྲ་བོ་དང་སྨན་གི་ད་སྨན་གཞུང་འདྲ་བོ་དེ་མོ་འགྲེལ་བཤད་བརྒྱབ་ནས་དེ་ཁེ་ཧ་ར་སོང་ན་ཁི་ཆོ་རིག་པ་དཔེ་དེ་ཇེ་གསལ་སོང་ནས་དོ་སྣང་ཡིན་ནས་དེ་བྱེད་དགོས་ད་ཁི་ཆོ། རེད་རེད། ཨ་ནི་ང་ཚོ་བཀའ་བརྒྱུད་ག་དེ་ཟེར་ཨེམ་ཆི་ལ་ཁྱོད་སོང་ནས་ཅིག་བཤད་རོགས་ཅིག་ད། མི་ཚོ་ཚོགས་པ་གར་ས་ཚོགས་འདུ་གི་མི་ཚོ་དཔེ་ཚིག་གི་ཉུག་ཐོ་ཚོགས་ད་གི་ཁྱོད་སོང་ཅིག་ས་རོགས་ཅིག་ཟེར་ད་གི་ད་ང་སོང་ནས་ཅིག་བཤད་ནས་ཅིག་བཏང་ན་ཁོ་ཚོ་དཔེ་ན་རུ་ཅིག་བྱེད་ས་སོང་ནས་ཡང་དེ་ཤེས་བ་གི་དོ་སྣང་ཅིག་བྱེད་གི་འདུག་ཨ་ནི་གཅིག་དེ་རེད། གཉིས་ཀ་ནི་ངས་དེ་ཚོགས་འདུ་དེ་གྲོལ་ཚར་ནས་ཨ་ནི་ཕྱི་ལོགས་འོང་དུས་གང་ལ་ད་ཚང་མ་ཁ་བརྡ་ཡི་སྐོར་རེད། དེ་མཉམ་དུ་ཁ་བརྡ་བཟོས་དེ་ང་ད་ང་ཚོ་དེ་ནང་ནས་ག་ཅིག་ཡོང་ན་ད། དཔེ་མཚོན་ཡིན་ན་སེམས་ཁམས་རིག་པ་ཡིན་ན་ཆོག་གི། སེམས་ཁམས་ད་ཕྱི་རྒྱལ་གྱི་སེམས་ཁམས་རིག་པ་སྐོར་ཡོད་གི། སྨན་པ་དེ་ཁའི་གཤག་བཅོས་བྱེད་ནོ་སྨན་པ་སྐོར་ཡོད་གི། སྤྱིར་བཏང་གི་སྨན་པ་སྐོར་ཡོད་གི། དེ་སྨན་པ་གར་ས། ད་སྐབས་ཀྱང་དེ་མོ་བ་གི་སྨན་པ་བ་གི་ཆེར་ཆེ་ཟིག་ཚང་མ་ཡོང་ད་ཁ་སང་འདི་དེའི་སྒང་ལ། རེད་རེད། དེ་ཚོ་ཡོང་ནས་ད་ང་ཚོ་འདི་ཤེས་བྱ་ལས་འདུག་ནོ་འདི་པས་ད་ཁོ་ཚོ་གི་ཚད་མ་ད་ཤི་གི། ཁོ་ཚོ་ཟེར་རྒྱུ་དེ་ཟེར་གོ་ནོ་ད། པས་བོད་སྨན་འདི་ད་ངས་ནས་དྲན་ནས་ད་ཅིག་དམིགས་བསལ་གྱི་ཁྱད་ཆོས་བཟོ་གི་ཟེར། འདི་ཆི་ཟིག་ཟེར་ན་སེམས་ཁམས་སྨན་བཅོས་ཀྱི་ཐད་གི་ད་ནུས་པ་ར་ད་བོད་སྨན་གྱི་ཐོག་ནས་ར་ཡོད་གི་ཟེར་ད། རེད། ད་ཅིག་དཔེ་འཇོག་རྒྱུ་ན་ཁྱེད་ད་ལྟ་གི་གོང་དུ་སོང་ནས་ད་སེམས་མ་སྐྱིད་ལ་ད་ནི་སྨྱོན་པ་ཆགས་གོ་ཁ་འདྲ་མ་སེམས་མ་ཅང་དྲན་གྱི་ཡོད་གི་མེད་ནོ་ཅང་འདི་ར་བོད་སྨན་གི་ལ་ཀི་ན་ད་བྱེད་ཐུབ་ཡོད་གི་ཟེར། ཁོ་ཚོ་དེ་མོ་གི་ངེས་ཤེས་རྙེད་གོ་ནི་རེད། ཁྱེད་ཁ་བརྡ་ཡིན་ནོ་གི་བརྒྱུད་རིམ་གི་ལ་ཀི། ཨོ་ད་ཁོ་ཚོ་དེ་ཟེར་གོ་ཀ་ཨང་། ད་དཔེ་འཇོག་རྒྱུ་ན་ཁོ་ཚོ་དེ་སྨྱོན་པ་གི་ས་གར་ས་ད་ཅིག་ཚད་པ་ཐང་ཐང་མེད་རྒྱུ་དེ་འདྲ་གི་སྨན་པ་དེ་འདྲ་སྐོར་མང་འདུག་ད་ཁོ་ཚོ་ལ་དེ་ཟེར་གོ་ཀ་ཨོ་ད་འདི་འདྲ་ཟིག་ད་རེད་ཟེར། ད་ཁོ་ཚོ་དེ་ཟེར་གོ་འདུག་དེ་མི་ཚད་དགེ་རྒན་གི་སློབ་གྲྭ་གི་དགེ་རྒན་ཚོ་ར་ཡོང་གི་འདུག་ད་ཁོ་ཚོ་ཡོང་ནས་ར་ཁོ་ཚོ་གི་ར་དེ་ད་ཞ་ཡི་གི་སེམས་ཁམས་དང་དེ་ནས་ད་ཅིག་ད་དེ་ཁོ་ཚོ་ལ་དཀའ་ངལ་ཟིག་འཕྲད་གི་ཡོད་ར། རེད་རེད། ད་དཀའ་ངལ་ཟིག་འཕྲད་ཡ་དེ་ད་ཁོ་ཚོ་གི་དཔེ་སེལ་སོང་ཟེར་ནས་ཁོ་ཚོ་དེ་ཟེར་གོ་གི་ཡ། རེད་རེད་རེད། ད་ཁྱེད། ད་ངས་དེ་ཁྱེད་ཧ་ར་ཁོ་ཚོ་ལ་ངོ་སྤྲོད་བྱེད་ཡ་ད་ག་རེ་ཟེར་ན་ད་སྤྱིར་བཏང་གི་ད་ཨ་ཟོ་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ར་ཅིག་དཔལ་འབྱོར་ཡིན་ན་ཆོག་གི་ཞིག་གི་འཕྲོད་བསྟེན་ཡིན་ན་ཆོག་གི་གང་ཅིའི་ཐོག་ནས་ད་དཔེ་ཡར་རྒྱས་རེད་དྲན། རེད་རེད། ད་ཡིན་སྲིད་ཟེར་དང་ཟ་མ་ཟ་དང་ད་ང་ཚོ་ཡིན་ན་ཅིག་འདི་སྐོར་ང་ཚོ་ཁྱེད་ཚོ་ལ་བཤད་སྟངས་ཅིག་གཅིག་ར་བ་མ་རེད་ཟེར་ནས་ཡ། བཤད་རྒྱུ་གཅིག་ར་བ་མ་རེད། ད་ཡིན་ན་ར་ད་ང་ཚོ་དེ་མོ་འཕྲོད་བསྟེན་ཡག་པ་གནམ་གཤིས་ཁོར་ཡུག་ཁོ་ཆི་ཟེར་དགོས་ན་ལུས་སྲིད་ཟེར་ནས་གང་དུ་ཀྱང་འཕྲོད་བསྟེན་འདི་མོ་ཡག་པ་ཅིག་དགོས་ད་ཡིན་ན་ད་ནད་དེ་ད་ཁ་བྲལ་ཐུབ་གི་མི་འདུག་ལེ། རེད། ཨོ་དེ་འདུག་ས་ནས་ད་ང་ཚོ་གི་ནད་གཞི་གི་ཡོང་ཁུངས་འདི་དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་རླུང་དང་མཁྲིས་པ་བད་ཀན་འདི་ཚོ་གི་ཡོང་ཁུངས་ན་ཚ་གི་རྒྱུ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་འདི་ཚོ་ཤེས་ནས་གང་དུ་ཀྱང་ད་ཅིག་ཕྲ་ཞིང་ཕྲ་བ་ཚོ་སྤང་དགོས་ས་ནས་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ད་རགས་པ་དེ་ཚོ་ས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 ྤང་གི་ཡིན་ན་སོ་སོ་ལ་འཕྲོད་བསྟེན་ལ་སེམས་ཀྱི་འཕྲོད་བསྟེན་ང་ལ་ཨ་ནི་ཡག་པོ་ཆགས་ན་ཨ་ནི་སེམས་ཀྱི་འཕྲོད་བསྟེན་འདི་གི་རྐྱེན་བྱས་ནས་གཟུགས་པོ་གི་ན་ཚ་དེ་ར་རང་བཞིན་གྱི་ད། མེད་ཡ་འགྲོ་ཡ་དང་འཇམ་ཡ་དང་དེ་འདྲ་བའི་ཡོང་གི་ཡོད་ར། འོ་དེ་འདྲ་ཡོང་གི་རེད་ཟེར་ནས་ད་ང་ཚོ་ང་ཚོགས་འདུ་དེ་འདྲ་ཚོགས་དུས་སྒང་ལ་ངས་དེ་བཤད་བཤད་ཡིན་ད། ཁྱོད་དེ་ད་ཅིག་ད་མ་འདྲ་བ་ཟིག་མཐོང་དགོས་ས་རེད་ཡ། རེད། ད་སྤྱིར་བཏང་རེད་རེད་རེད། ཁྱེད་བོད་སྨན་གི་སྐོར་གི་ཁྱད་ཆོས་ཟེར་ན་ཆོག་གི། བོད་སྨན་གི་སྐོར་གི་ཅིག་སྨན་གི་ཅིག་སྟེར་རྒྱུ་དང་རྩ་ལྟ་རྒྱུ་གཅིག་པོ་མ་ཡིན་པ་ཡང་སེམས་ཁམས་གི་ལ་ཀི་ན་ཧ་ར་བྱེད་ཀྱི་ཡོད་གི་ཟེར་གོ་ནོ་དེ་ཡང་གནས་ཚུལ་གསར་བ་རེད། ཧ་ཅང་གི་གལ་ཆེན་པོ་ཅིག་རེད། ད་དེང་སང་གི་སྤྱི་ཚོགས་ཀྱི་ནང་མཚོན་གྱི་ན་ད་སྨྱོན་པ་འདྲ་མོ་སེམས་ཁམས་མ་སྐྱིད་ལ་འདྲ་མོ་དེ་མོ་མང་ག་ཟེར། ནུབ་ཕྱོགས་སྤྱི་ཚོགས་ནང་མཚོན་གྱི་ན་ལྷག་པར་ད་བོད་སྨན་ནང་མཚོན་གྱི་ན་དེང་སང་སྤྱི་ཚོགས་ཡང་ཅིག་ཚུལ་ཁོ་ན་ཡང་ཅིག་ཞན་ཆ་ཟེར་ན་ཆོག་གི་རེད། ཅིག་ཉམས་རྒུད་ལ་འགྱོ་གོ་ནོ་ཟེར་ན་ཆོག་གི། བོད་ནང་ན་ཡང་དེང་སང་ཅིག་འདྲ་མ་འདྲ་གི་སྨན་འདྲ་མ་འདྲ་བྱས་ན་ཁ་ཤས་གི་ཡང་ཅིག་སྨན་འདྲ་མ་འདྲ་སྡེབ་པའི་ད་དཔེ་འཇོག་གྱི་ན་རྒྱ་སྨན་གི་ནང་ན་དེང་སང་ཡིན་གྱི་ན་ཅིག་ཡང་ཅིག་ཆམ་པ་དྲན་ཆག་བྱུང་དུས་ན་ཁ་ཐུག་ཁ་ཐུག་ག་རེ་མ་དྲག་འགྱོ་ནོ་དེ་མོ་ཡོད་ནོ་ཡང་ཅིག་རྒྱུན་རིང་མི་བསྟེན་ནོ་ཅན་གོ་དེ་མོ་གི་སྨན་བོད་སྨན་གི་ནང་བསྲེས་ནས་ཅིག་བོད་སྨན་ཡིན་མདོག་ཁོ་བྱས་ནས་དེ་ཁས་དེ་དགོས་ནོ་དེ་མོ་ར་ཡོད་གི་ཟེར་གོ། དེ་མོ་ད་ཅིག་གཡོ་སྒྱུ་གི་རྣམ་པ་ལོག་འགྱོ་ནོ་དེ་མོ་གི་ཆི་ཟེར་གོ་ནོ་ད་སྤྱི་ཚོགས་ན་དེ་མོ་གི་རྣམ་པ་ར་གང་ལ་གང་འཚམ་ཡོང་གོ་གི་ཟེར་གོ་གི། འདིའི་ཕྱོགས་དེ་ཁྱོད་དེ་ན་ཆི་ཟིག་བཤད་རྒྱུ་ཡོད་གི། ཨོ་རེད་རེད། ད་སྤྱིར་བཏང་གི་ཨོ་ཡ་ད་དེང་སང་མྱི་ཚང་མ་ཆི་ཟེར་གོ་ནི་ད་དཔལ་འབྱོར་ཟེར་དེ་དཔེ་རྩ་ཆེན་པོ་ཞིག་ཡོད། དཔལ་འབྱོར་དེ་བ་ད་རྒྱུ་ནོར་ཟེར་དེ་རྩ་ཆེན་པོ་ཞིག་ཆགས་བསྡད་ནོ་ར། ད་སོ་དེ་རེད། དེ་ཆགས་བསྡད་ནོ་ཅན་གི་ད་དེང་སང་གི་སྤྱི་ཚོགས་འདི་སྤྱིར་བཏང་གི་ད་ཆི་ཟེར་གོ་ནི་ད་དཔལ་འབྱོར་ཁོ་ན་ལ་སྙེག་ནོ་གི་ད་ཅིག་སྤྱི་ཚོགས་ཆགས་བསྡད་ཀ། དེ་ནོ་ཅན་གི་ད་སྨན་པ་ཚོ་ར་རང་བཞིན་གི་སེམས་ཁམས་དེ་འགྱུར་བ་ཐེབས་ནས་ད་འདོད་རྔམ་དེ་རྒྱུ་ནོར་ལ། ཧམ་པ་འདྲ་བོ་ཞིག་ཇེ་ཆེ་རུ་སོང་ནས་ད། ད་ཕལ་ཆེར་སྨན་པ་དེ་ཁའི་འདྲ་མི་འདྲ་དེ་ཁའི་དྲན་ནི་ཡོད་ས་རེད་ཨང་། ཡོད་ནི་དེ་ཁའི་གོ་མྱོང་། ངོ་མ་ཡིན་ན་དེ་ཟེར་གོ་གི་ད་ནད་པ་ཟིག་ན་རེམ་མ་ཡོང་ཀ་ཅིག་བཏང་ན་རེམ་མ་རེམ་མ་ཡོང་གི་དྲག་གི་ཞིག་བཏང་རྒྱུ་རེམ་མ་དྲག་གི་ཞིག་རྒྱུ་དེ་སྒང་ལ་ད་རྒྱ་སྨན་ར་བོད་སྨན་གཉིས་ཀ་ཅིག་སྡེབ་ནས་དེ་ཁའི་དྲག་གོ་ནོ་དེ་མོ་ལྟ་བ་གི་མ་གོ་ནོ། ད་སྤྱིར་བཏང་གི་བཤད་ན་ད་འདི་ཅན་པོ་ངས་བལྟས་ན་འདི་ཡག་པ་ཟིག་མ་རེད། ད་འདི་ཙམ་པོ་སྤྱིར་བཏང་གི་བོད་སྨན་འདི་བ་གི་གཞུང་གི་ཆི་ཟེར་དགོས་ན་ད་བོད་སྨན་གི་མཐོང་ཡིན་ན་ཆོག་གི། བོད་སྨན་འདི་གཞུང་གི་ད་མེད་པ་བཟོ་ཡ་གི་ཅིག་ལམ་ཁ་ཟེར་མ་གཏོགས་བོད་སྨན་འདི་བ་གི་ཅིག་དངོས་གནས་དྲང་གནས་བོད་སྨན་ངོ་མ་ཆི་ཟེར་དགོས་ན་སྨན་གཞུང་འདི་བ་གི་ཅིག་བཀའ་ཅིག་ཐུབ་ན་དེ་མོ་ཟིག་རེད་མི་འདུག་དེ་མི་སྲིད་པའི་བཀའ་ཟེར་བ་གི་ད་གནས་སྟངས་འདྲ་བོ་ཞིག་ལྷག་ཡིན་ན། ད་བོད་གི་བོད་སྨན་ཟེར་ཡ་དེ་དེ་ཡོང་གི་ར། ད་བོད་སྨན་འདི་གི་ད་ནི་མི་ཟིག་ཟ་སོང་ཟེར་ཡ་ཞིག་ཡོང་གི་ར། རེད་རེད། དེ་ཅི་ལྟར་ན་བོད་སྨན་གི་མཚན་མཐོང་ལ་རྒྱ་ན་མར་ཆག་འགྲོ་གི་རེད། བོད་སྨན་གི་རིག་གཞུང་ན་སྨན་གཞུང་ན་བ་གི་མར་ཆག་གི་ར། འོ་ད་དེ་ཅིག་སྤྱིར་བཏང་གི་དེ་ཙམ་པོ་ད་ཡག་པོ་མི་འདུག་ངོ་མ་ངོ་མ་ངས་འདི་ཟིན་ནས་ང་ཚོ་མང་གི་ཚོགས་པ་ཞིག་ཡོད་དེ་ན་ཁ་ཆ་ཟིག་ཁ་ཤས་བཤད་མྱོང་། དེང་སང་སྨན་པ་ཟིག་གི་ད་སོང་ནས་བོད་གི་མ་ད་མོ་ཡིན་རྒྱུ་བོད་སྨན་སྦྱང་བཏང་ན་བོད་སྨན་སྦྱང་ནས་ཁྱེར་སོང་ནས་ད་བོད་སྨན་གྲྭ་ཤི་ར་ད་སོང་གི་དཔེ་མཚོན་གྱི་ན་ཨ་ཆོའི་ནང་ཁུལ་གྱི་ཁོ་ན་འདྲ་ད་དེ་ཙམ་པོ་ངས་དཔེ་བཞག་ནས་བཤད་ཡིན། ད་དེ་ལོ་བདུན་བརྒྱད་ཟིག་ཡར་སྔོན་ཟིག་རེད། སྤྱིར་བཏང་གི་ཉ་ད་ཅིག་ཨ་ཆོའི་ཉི་ན་ནང་ཁུལ་རྒྱག་གོ་ནོ་འདི་བ་གི་གཞུང་གི་མི་ཧྲ་གི་ཟེར། རེད་རེད། ནང་ཁུལ་ནང་གི་སི་ཉ་ད་ཆི་མི་སུ་གི་སི་ནུ་དེ་རྒྱག་གོ་ནོ་འདི་ད་ཕ་ནི་སི་ལིན་རྒྱག་གོ་ནོ་འདི་ཇམ་པོར་གི་ད་གཞུང་གི་མི་ཧྲ་གི། འདི་ནད་པ་ཕན་རྒྱུ་དེ་ནི་ནད་པ་གསོད་གི་ཡོད་རེད་ཟེར། ད་ཨ་ཟུ་བོད་གི་སྨན་པ་ཟུ་འདི་ལ་ཞིག་གི་གཟབ་གཟབ་བྱེད་དགོས་འདུག་ཟེར། གལ་སྲིད་གཟབ་གཟབ་མ་བྱས་ན་རང་གི་རང་གི་མྱི་བསད་ཡ་གི་ལག་དམར་དུ་ཆགས་གི་རེད་ཟེར། ངས་དེ་ཟེར་མྱོང་། གང་ཡིན་ཟེར་ན་ཕྱི་རྒྱལ་ཟིག་ཡིན་ན་ད་དེ་ཅིག་ཕ་ནི་སི་ལིན་དེ་འདྲ་གི་ཅིག་ནང་ཁུལ་ནང་དུ་མོ་ཤི་ནི་རྒྱག་ནི་ཟིག་གཞུང་གི་མེད་གི་མོ། ད་དེ་བེད་སྤྱོད་བྱེད་ནི་ར་ཅང་ཡོང་ནི་མ་རེད། ཨ་ཆོ་བོད་ནང་དེ་མི་སེར་ཡིན་ཡ་ད་སུ་ཡོང་ནི། ཕ་ནི་སི་ལིན་དེ་ད་ང་ཚོ་ཡུ་ནོ་ཊི་ར་དེ་རྒྱག་གི་ར། དེ་རྒྱག་ནི་ཡ་ནི་དང་པོ་ཡིན་ཡོང་གོ་ཊི་ཕ་ནི་སི་ལིན་ཤིང་གོ་བ་ཅིག་རྒྱག་གི་ར་མོ། དེ་གི་ཆམ་པ་འདྲ་བོ་དེ་མོ་དེ་ནད་ཡམས་ཆི་ཟིག་ན་ཅིག་ཨེ་ཟིག་འཇམ་གི་ཞིག་བཏང་ག་རེད་རེད། དེ་ནས་མར་ཧྲིག་གེ་ཧྲིག་གེ་ད་ནང་ཁུལ་ནང་ཧྲིག་དང་ང་ཡོང་གོ་ཊི་ཟེར་ད་ནང་ཁུལ་ནང་གར་ས་ནང་ཁུལ་ནང་གི་ལུག་ནང་ཁུལ་ནང་ཆི་མི་སེམས་དེ་བདུན་རེ་བརྒྱད་རེ་ཧྲིག་གི་མོ། ད་དེང་སང་ཟིག་ན་20་ཧྲིག་གི་ཟིག་གོ། ད་དེ་གི་སྐད་ཆ་བཏང་ན་ད་སྤྱིར་བཏང་གི་མི་གི་གཟུགས་པོ་ནང་གི་ཕ་ནི་སི་ལིན་དེ་གི་གར་ས་ཆི་མི་སུ་དེ་གི་རྐྱེན་བྱས་ནས་ད་མི་གཟུགས་པོ་ནང་ནང་ཟུངས་ཁྲག་ལྟར་གི་ཚང་མ་ད་དཔེ་མེད་ཡ་ཟིག་བཟོ་བཞག་གི་འདུག་རེད་རེད། ཟུངས་ཁྲག་ནང་གི་འབུ་དེ་གཟུགས་པོ་ལ་ཕན་ཡ་གི་འབུ་དེ་མེད་ཡ་ཟིག་བཏང་ན་ད་རང་སེམས་གི་ཉ་ད། དེ་མེད་ཡ་ཟིག་བཏང་ན་ད་ན་ཚ་ཆུང་ཆུང་ཟིག་ན་དེ་སྔོན་འགོག་བྱེད་ཡ་གི་ད་དཔེ་འཇོག་རྒྱུ་ན་གཟུགས་པོ་སྟོབས་ཤུགས་དེ་མེད་སོང་། ད་དེ་སྟོབས་ཤུགས་དེ་མེད་ཡ་ཟིག་བཏང་དེ་མེད་ཡ་ཟིག་བཏང་ན་ད་ན་ཚ་ཆུང་ཆུང་ཟིག་ན་ར་ད་རེམ་མ་ད་འབྲས་སྐྲན་གི་རོགས་འགྱུར་དགོས་ཀ་ད་འདི་མ་རུང་ན་ཕྱི་རྒྱལ་གི་ཀན་སར་གི་རིགས་སུ་འགྱུར་བ་ཀ། ད་ཕྱི་རྒྱལ་མང་ཆེ་ཤོས་ན་གོ་ནོ་དེ་ར་ན་ཚ་ཆུང་ཆུང་ཟིག་ན་ད་ཀན་སར་ལོག་འགྱོ་གི་པས། ཁོས་ཀན་སར་ཟེར་གོ་ནོ་ད་འབྲས་སྐྲན་གི་ལོག་འགྱོ་གི་པས། རེད། ད་ནད་གཅོང་གི་ལོག་འགྱོ་གི་པས། ནད་གཅོང་དཔེ་མང་པོ་འདུག་འོ་དེ་རེད། དེ་གི་ད་ན་ཚ་སྔོན་འགོག་བྱེད་ཡ་གི་དེ་གི་ནུས་པ་དེ་ཉམས་སོང་ན་ད་ཁོ་གི་ད་ན་ཚ་ཆུང་ཆུང་ཟིག་ན་ད་འབྲས་སྐྲན་གི་ལོག་སོང་ད་བཅོས་ཐུབ་གི་མ་རེད། བཅོས་མ་ཐུབ་ན་ད་ནད་པ་ད་འཆི་ལམ་དེ་བཏང་ཟེར་མོ། འོ་དེ་ག་ད་ངས་དེ་སྐོར་ཅིག་བཤད་ཡིན། དེ་མི་ཟད་ད་ཁ་སང་དེ་རིང་འདི་ཆམ་པ་ཆུང་ཆུང་ཟིག་ཆམ་པ་ཟིག་ཁུ་བཏང་ན་ར་སོང་ནས་སོ་ག་རྒྱག་ཆོག་གི་ཁབ་འདྲ་བོ་དེ་མོ་ནང་ཁུ་དེ་མོ་དེ་སྨན་པ་ཚོ་གི་ད་དེ་མོ་རྒྱག་གོ་ནར་ཟེར་གོ་གི་ངས་གོ་མྱོང་། ད་སྤྱིར་བཏང་ཡིན་ན་ད་འདི་ཙམ་པོ་ཡིན་ན། ད་ཁོ་གི་ང་ཚོ་གི་བོད་སྨན་གི་ནང་ནས་སྨན་གཞུང་ནང་བཤད་རྒྱུ་གི་སྨན་པ་ཚད་ལྡན་ཟིག་མ་རེད། ད་དེ་རེད། ད་ཁོ་ད་ཁོ་རྒྱུད་ལ་བྱམས་སྙིང་རྗེ་དེ་མེད་སོང་རེད། ད་ཁོ་རྒྱུད་ལ་ཡོད་རྒྱུ་དེ་ག་རེ་ཟེར་ན་ད་རྒྱུ་ནོར་ར། ད་འདོད་རྔམ་གི་ད་ཧམ་པ་གི་དེ་གི་རྐྱེན་བྱས་ནས་ད་ཡང་ན་དེ་གི་རྐྱེན་བྱས་ཡང་མིན་ན་ཁོ་གི་རྒྱ་ད་གཏམ་སྙན་གྲགས་གི་ཆེད་དུ། འོ་ད་འདྲ་མི་འདྲ་བྱས་ནས་ད་གང་དུ་ཀྱང་དེང་སང་འདྲ་མི་འདྲ་བྱས་ནས་ད་སྨན་འདྲ་མི་འདྲ་ད་སྨན་རྫུན་མ་འདྲ་བོ་དེ་མོ་དེ་བཟོ་དགོས་ནོ་ད་དེ་མོ་མང་ཡོང་གོ་ཀ། རེད་རེད་རེད། ད་དཔེ་འཇོག་རྒྱུ་ན་ཁྱེད་གསུངས་ད། གསོ་རིག་གི་བསྟན་པ་ལ་ཕན་གི་མ་རེད། ད་གསོ་རིག་གི་བསྟན་པ་ལ་གནོད་སྐྱེལ་གནོད་སྐུལ་མ་གཏོགས་ད་ཕན་གི་མ་རེད། ད་དེ་རེད། དེ་ཚོ་དངོས་གནས་དྲང་གནས་ང་ཚོ་ཡིན་ན་ད་སྨན་པ་ཟིག་ད་གསོ་རིག་རྒྱུད་བཞི་སྦྱངས་ནོ་སྨན་པ་ཟིག་ན་ད་དེ་ཚོ་ལ་ཤེས་གི་གཟབ་གཟབ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་ཡ་ན། རེད་རེད། དེ་ཁྱེད་གསུངས་སོང་། ད་འུ་ཚོ་ཡིན་ན་བོད་ནང་ང་མཚོན་གྱི་ན་མྱི་ཟིག་ཅིག་ཙི་གེ་ཟིག་ན་བཏང་ན་རང་མ་སོང་བ་སྨན་ཁང་ནང་སོང་ནང་ཁབ་རྒྱག་གི་ད་གོ་མོ། ད་ལྟ་ཅིག་གནས་སྐབས་ཟིག་ཁུ་ནག་པོ་འཇོག་རྒྱུ་འདྲ་མོ་ཅིག་དེ་མོ་ཙམ་ཟིག་མ་གཏོགས་རྒྱུན་རིང་ང་ཁྱེད་ཤ་ལས་སོང་ན་ད་དེ་གནོད་པ་ཡི་གོ་གི་པས། ད་ཧོང་ནང་གི་ཅིག་དགོ་ནོ་ཅིག་དམིགས་བསལ་གི་ནད་འགོག་ཐུབ་ནོ་གི་དེ་མོ་གི་ནུས་པ་ཅན་དེ་མོ་ཧ་ནི་གསོ་གི་ད་གོ་ཟིག་གོ་ནི་ར། རེད་རེད། ད་དེ་བོད་སྨན་གི་ཕྱོགས་ན་ནམ་ཡིན་ན་ར་ཅིག་རྩ་བསྟེན་ནས་སྨན་སྤྲད་རྒྱུ་མ་གཏོགས་ཅིག་ཁབ་རྒྱབ་པའི་ཅིག་ལམ་སང་དེ་ཁའི་དྲག་གི་འཇུག་རྒྱུ་དེ་མོ་མེད་ཀི་ར། ཡིན་ན་ར་ཁོ་གི་ཅིག་བོད་སྨན་གི་བསྟེན་གཏུག་འདི་དག་འདི་དམིགས་བསལ་གི་ཁྱད་ཆོས་ལྡན་པ་ཟིག་རེད་ཀྱི། ད་ཅི་ང་ན་སོང་སོང་ལྷག་པར་དུ་རྩ་གི་ལ་ཁའི་ཕྱི་ནས་སོང་ན་འགྲོ། དེ་ད་དེང་སང་དེ་རྩ་གི་ལ་ཁའི་ལྟ་རྒྱུ་འདི་ངོ་མ་ཁོའི་སྲོལ་རྒྱུན་གི་ཅིག་བྱེད་ཐབས་ཟིག་རེད་མོ། དེ་ཡར་རྒྱས་གཏོང་ཡ་ལ་ཐབས་ཤེས་ཆི་ཟིག་ཡོད་གི། ད་དེང་སང་བོད་ནང་ན་ཁྱེད་ད་ལྟ་གོང་དུ་སོང་སོང་ཡང་ཉམས་རྒུད་ལ་འགྱོ་གི་ནོ་འདི་མོ་གནས་སྟངས་ཡོད་གི་ཟེར་གོ་གི། འདི་ཡར་རྒྱས་གཏོང་དགོས་ལ་གནད་འགག་ཆི་མོ་ཟིག་གོ། ལྷག་པར་དུ་སྨན་པ་ཟིག་གི་ངོས་ནས་བཤད་ན། ད་རིགས་གཅིག་རྐང་འཛིན་རྒྱུ་དེ་གལ་ཆེན་པོ་རེད། ད་ཆི་ཟིག་ཡིན་ན། ས་ལྟ་ཡིན་ན་ཆོག་གོ། དེ་ལ་ཡིན་ཡ་ད་རིགས་གཅིག་རྐང་འཛིན་ཆེད་ལས། ད་ཆེད་ལས་སྦྱང་དགོས་ནི་དེ་དཔེ་གལ་ཆེན་པོ་རེད། ད་ཆེད་ལས་ས་ལྟ་ཡ་ཡིན་ན་ཆེད་ལས་ས་ལྟ་ཡ་དེ་གི་སྡེ་ཚན་འཛུགས་ཀ། རེད་རེད། སྡེ་ཚན་དེ་ལོགས་ཀ་ཟིག་ནས་ད་དེའི་སྒང་ལ་ཞིབ་འཇུག་དང་ཆེད་ལས་དང་རིགས་གཅིག་རྐང་འཛིན་སྐྱེད་སྲིང་བྱེད་རྒྱུ་དེ་དཔེ་གལ་ཆེན་པོ་གཅིག་རེད། ད་དོན་དག་གཙོ་བོ་དེ་རེད། གཅིག་དེ་རེད། ད་འདི་དང་འབྲེལ་ནས་དོན་དག་ཟིག་ཆི་ཟིག་ཁ་ནས་ད་ང་ཚོ་ཤེས་དགོས་ནི་ཟིག་ངས་ནས་དྲན་ནས། ང་ཚོ་སྨན་གཞུང་ཟེར་ན་མ་ཟེར་ན། སྨན་གཞུང་འདི་ཉ་ད་ནང་ཆོས་དང་འབྲེལ་བ་དམ་ཟབ་ཡོད་ནས། འབྲེལ་བ་གཅིག་གཅིག་ལ་ཉ་ད་འབྲེལ་བ་གཅིག་གཅིག་ལ་ཉ་ད་ཆི་ཟེར་དགོས་ནི་རེད། འབྲེལ་བ་ཤུགས་ཆེན་པོ་ཡོད་ནས་དེ་མོ་ཟིག་ར། རེད་རེད། དེ་ནོ་རྐྱེན་གྱིས་ད་སྨན་གཞུང་ཟིག་ཤེས་ནོ་མི་ཚད་གི། ད་སྨན་གཞུང་ཟིག་ཤེས་པ་ཙམ་མ་ཡིན་པ། ནང་ཆོས་སྒང་ལ་ར་ད་སྨན་པ་ཟིག་ལ་ཤེས་གི་དོ་སྣང་བྱེད་དགོས་ད་དཔེ་གལ་ཆེན་པོ་རེད་ཡ། ད་དེང་སང་གི་དུས་ཚོད་འདི་སྒང་ལ། ད་ནང་ཆོས་སྒང་ལ་ར་དོ་སྣང་བྱེད་དེ། དེའི་རྐྱེན་བྱས་ནས་དེ་ཆི་ཟེར་དགོས་ན་ད་ནང་ཆོས་ལ་ཡང་དོ་སྣང་ཡོད། ད་དེའི་སྒང་ལ་སྨན་གཞུང་ཡང་ཅིག་གང་ལ་གང་འཚམ་ཟིག་ཅིག་གོ་བ་ངེས་གཏན་ངེས་ཅན་ཟིག་བླངས་ནས་ནད་པ་ར་ད་དེ་མོ་དེ་གང་ལ་གང་འཚམ་ཟིག་ལྟ་དེ་ཅི་བྱ་ན་ད་ཕྱི་ནས་དངོས་གནས་དྲང་ནས་ད་སོ་སོ་གི་ཆི་ཟེར་དགོས་ན་བོད་གི་སྨན་པ་གི་ཉ་ད་ཡང་དག་པ་ཟིག་དང་ད་དེ་ད་གཞི་ནས་ད་དེ་ཡོང་གི་རེད་བསམ་གི་འདུག་ཡ། རེད། ད་རྒྱལ་བ་རིན་པོ་ཆེ་གི་ག་དུས་ན་ཅིག་བཀའ་སློབ་དེ་འདྲ་གནང་དུས་ལྷག་པར་དུ་ཅིག་སྨན་པ་གི་ཕྱོགས་ཆེད་ལས་པ་དེ་ཚོ་གནང་གི་རེད། ལྷག་པར་དུ་སྨན་པ་དེ་ཚོ་གི་ཅིག་སྨན་པ་ནད་པ་ལྟ་གི་རེད། ད་སྙིང་རྗེ་གི་བསམ་བློ་ད་སྒོམ་རྒྱུ་ད་གལ་ཆེན་པོ་ཡིན་ནི་ཟིག་ཡང་ཡང་བཀའ་གནང་གི། དེ་གི་རྒྱུ་མཚན་ཧ་ཅང་གི་དགོས་པ་རྒྱུ་མཚན་ཧ་ཅང་གི་གལ་ཆེན་པོ་རེད། སྤྱིར་བཏང་གི་ཉ་ད་ནད་པ་ལྟ་གི་རེད། ཅིག་བྱམས་སྙིང་རྗེ་སྒོམ་རྒྱུ་དེ་དངོས་གནས་གལ་ཆེན་པོ་རེད། དཔེ་འཇོག་རྒྱུ་ན་བྱམས་སྙིང་རྗེ་དེ་མེད་སོང་ཡ་ན་དེང་སང་གི་སྨན་པ་དེ་ཚོ་ད་གཤག་བཅོས་བྱེད་དགོས་ན་ར། ཅིག་མི་ཟིག་ལ་གཤག་བཅོས་བྱེད་དགོས་ན་ཚོར་བ་ཡོད་མ་རེད། ད་ཅིག་སེམས་ཅན་ལ་གཤག་བཅོས་བྱེད་དགོས་ན་འགྲིག་གི། འདི་གཤག་བཅོས་བྱེད་ནས་ཅིག་ག་བྱེད་དགོས་ན་ཚ་ཁུ་ན་ཁུ་ཟིག་མྱང་རྒྱུ་རེད། འདི་ག་ཟིག་ཡོད་ཀྱི་རེད། ད་ཚོར་བ་དེ་མེད་ཀི་རེད། དེང་སང་སྨན་པ་ཟིག་ཡིན་ན། དེ་གང་ཡིན་ཟེར་ན་ཁོ་རང་ལས་འགན་རེད། ཁོ་རང་ལས་ཀ་རེད། དེ་ཁོ་ལས་ཀ་དེ་ལས་ནས་འགྲུབ་སོང་ན་ད་དེ་རུ་བས་ད། དེ་མོ་ཟིག་གི་ཚོར་བ་དེ་ཅིག་བཏང་རྒྱུ་ན་ད་རྒྱུད་ལ་བྱམས་དང་སྙིང་རྗེ་དེ་མེད་སོང་ན་ད་ཨ་ཟུ་ར་དེ་མོ་ཟིག་ཆགས་རྒྱུ་ར། དེ་མོ་ཟིག་ཆགས་སོང་ན་ད། ད་དཔེ་འཇོག་རྒྱུ་ན་ད་མྱི་དེ་ཆི་ཟིག་ཆགས་རྒྱུ་རེད། ད་གཞུག་མ་ཟིག་ད་ཞིག་གི་ཆི་ཟེར་དགོས་ན་ད་སྐྱིད་མྱོང་ནི་ཟིག་ད་སྨན་པ་ཟིག་ན་ད་སྨན་པ་དེ་དཔེ་ནད་པ་ལ་ཕན་རྒྱུ་དེ་ནི་ད་ནད་པ་ལ་དཔེ་ཆི་ཟེར་དགོས་ན་ད་ཙི་གེ་ཟིག་ཞེད་སྣང་སྐྱེ་དགོས་ཡ། དེ་མོ་ཟིག་ཆགས་རྒྱུ་ཉེན་ཁ་ཡོད་གི་རེད་ད། རེད་རེད། དེ་ནོ་རྐྱེན་གི་དངོས་གནས་དྲང་ནས་ད་དེ་འདྲ་གི་མི་འདུག་དེ་བྱམས་སྙིང་རྗེ་ཡོད་ནི་ཟིག་དང་བྱམས་སྙིང་རྗེ་མེད་ནི་ཟིག་ཅིག་ལྟ་ནོ་དེ་ར། ཕར་ལྟ་འོང་ནི་གང་ར་ད་སྨན་ཟིག་སྤྲད་ན་ཆོག་གི། ས་ཟིག་ལྟ་ན་ཆོག་གི། ནད་པ་ལ་ཅིག་ཁ་བརྡ་ཟིག་ན་ཆོག་གི། ཨ་ཟུ་མྱི་ཟིག་ན་དེ་རིན་ད་མྱི་བཟང་ང་ཟིག་ཁ་བརྡ་བཏང་ན་དཔེ་དེ་སྐད་ཆ་དེ་ར་ཟུ་ར་སྐད་ཆ་ཟིག་བཤད་བཏང་ན་འཇམ་པོ་ཡིན་ནི་སོ་སོ་སེམས་ར་སྐྱིད་ནི་དགའ་ནི་དེ་མོ་ཟིག་ར། རེད་རེད། མྱི་སྡུག་རུས་སྡུག་སུབ་ཟིག་དཔེ་དེ་མོ་ཟིག་མཉམ་དུ་སོང་ནས་བཅོས་སོང་ནས་ཁ་བརྡ་བྱེད་དུས་ད་ཁྱོད་ར་བ་གི་ས་གི་སུག་བཏང་ནས་ད་དཔེ་སེམས་པ་མི་སྐྱིད་ནས་ད་རང་ས་གི་སུག་རང་གི་རང་གི་བ་གི་ཅིག་ཆི་ཟེར་དགོས་ནི་རེད། སེམས་པ་བ་གི་སྡུག་ནི་འུ་ཡོང་ནས་དེ་ཁ་ས། རེད་རེད། དེ་ནོ་རྐྱེན་གི་སྨན་པ་ར་དེ་ག་ནང་བཞིན་ན་སྨན་པ་བ་གི་བྱམས་སྙིང་རྗེ་ཟིག་ཅན་ནས་ངན་སོང་སོང་ནས་ས་ར་དེ་མོ་དེ་ས་ར་ས་ཆ་ར་བརྟག་དཔྱད་བྱས་ནས་སྨན་ར་དེ་བླངས་བཏང་ཡོང་ན། ནད་པ་དེ་ར་ཁོ་ལྷག་པར་དུ་ནད་པ་ཟིག་ན་ཁོ་ན་ཁུ་དཔེ་ཤུགས་ཆེན་པོ་ལངས་ནས་ད་ཁོ་ན་ནི་ཁུ་ནས་ད་སྨན་པ་ལ་སོང་ནས་སྐྱབས་དང་རེ་བ་བཅོལ་ནས་ད་རེ་བ་ཟིག་དང་ཡིད་ཆེས་ཟིག་བྱས་ནས་ད་ཡོང་གོ་ར། ད་དེ་མོ་ཟིག་ཡོང་གོ་ནོ་དེ་སྨན་པ་ད་དཔེ་ཅིག་གི་བ་གི་ད་གདུག་རྩུབ་ཆེ་ནས་བ་གི་དེ་མོ་ཟིག་ཡིན་ད་ན་ད་ནད་པ་གི་སེམས་ར་ཤི་གི་ར་ད། ཨོ་ད་སྨན་པ་འདི་ཁ་གི་ཞིག་ད་འདི་ང་ཕན་ཐོགས་ས་མ་རེད་ཟེར་ནས་སྨན་ཟིག་རིན་ཆེན་རོ་ཟིག་སྤྲད་བཏང་གི་ན་ད། དད་པ་དང་ཡིད་ཆེས་དེ་གི་དབང་གིས་ད་ཕན་ཐོགས་གི་ཡོད་མ་རེད། དེ་ནོ་རྐྱེན་གི་ཅིག་ཆི་ཟེར་དགོས་ནི་ད་སེམས་པ་བ་གི་བྱམས་དང་སྙིང་རྗེ་ཡོད་ནི་དེ་མོ་ཟིག་གི་ཅིག་ཧ་ལྟ་ནོ་ར་དེ་མེད་ནོ་གཉིས་ཀ་ལྟ་ནོ་གཉིས་བསྡུར་ནས་ན་ད་དེ་ཡོད་ན་ད་ཅིག་གང་ཅིག་གི་ཐོག་ནས་ད་ཅིག་དམིགས་བསལ་ཟིག་དང་ད་ཐུན་མོང་མ་ཡིན་པ་ཞིག་འདུག་དེ་ནོ་རྐྱེན་གི་ད་སྐྱབས་མགོན་རིན་པོ་ཆེ་ར་ནམ་རྒྱུན་དེ་གསུང་གི་འདུག་ད་སྨན་པ་ཟིག་ན་ལྷག་པར་དུ་ཉ་ད་བྱམས་སྙིང་རྗེ་སྒོམ་རྒྱུ་དེ་ད་དཔེ་གལ་ཆེན་པོ་རེད་དེ་གསུང་གི་འདུག་ཁོ་རེ། རེད་རེད། ད་དཔེ་བཞག་ན་རེད་རེད། དེང་སང་ཡང་འདི་མོ་ཟིག་ལྟ་རེ་འགྱོ་དགོས་ས་རེད། ད་བོད་ནང་གི་ད་ངས་བོད་སྨན་གི་སྐོར་གི་བཤད་ལས་སོང་ན། ད་སྨན་པ་ཟིག་ན་ཁོ་ད་བོད་སྨན་གི་ཁྱི་ད་འདི་བཤད་གོ་ནོ་གི་བྱམས་སྙིང་རྗེ་དེ་མེད་སོང་ངས། དེ་མོ་གི་སྨན་པ་གི་རིགས་གཅིག་གི་ད་ངས་སྨན་པ་ཧ་ནས་བཤད་གི་མེད། དེ་མོ་གི་རིགས་གཅིག་གི་ད་ཁོ་གི་ཚོང་རྒྱག་རྒྱུ་གི་ཆེད་དུ། ཁོ་གི་ཅིག་ཆེད་ལས་ཟེར་ན་ཆོག་གི། ཁོ་གི་སྙན་གྲགས་ཟེར་ན་ཆོག་གི། ད་ཁོ་རྒྱུ་སྟོབས་ཆེན་པོ་ཆགས་རྒྱུ་གི་ཆེད་དུ་ད་ཅིག་ལོ་སར་དེ་མོ་ཐོན་ན་སོང་ན་ད་བླ་མ་དེ་ཚོ་སོང་ནས་ལོ་སར་ཁྱེར་རེ་ད་དེ་དགོས་ཟེར། ད་བླ་མ་དེ་ཚོ་ཚོ་ཡང་བོད་གི་ད་ནད་པ་མང་ང་ཟིག་ཆི་ཟེར་ན་ཁོ་ཆོས་ལུགས་ཀྱི་དད་པ་གི་དབང་གིས་ད་ཅིག་ན་དང་ན་རང་མ་སོང་བ་ཡང་བླ་མ་དེ་ཕྱག་མོ་ཟིག་གི་བལྟས་ན་ད་བླ་མ་གི་ཡང་བླ་མ་ར་སྨན་པ་གི་འདྲེ་དང་ནོ་གི་བླ་མ་གི་སོང་ཨོ་སྨན་པ་འདི་སྟོན་ན་ཐོང་ཟེར་ནས་དེ་ག་བཤད་ནི་རེད་ཟེར་གོ་གི། འདི་ཅང་ངོ་འདི་ཁྱོད་ལམ་སྟོན་ཡོད་ཅི་སུ་ཡོད། ཨོ་རེད་རེད། ད་ལྟ་དཔེ་ཡག་དེ་ཡང་གལ་ཆེན་པོ་ཟིག་རེད། ངོ་མ་དེ་འདྲ་གོ་མྱོང་ཨ། ད་སྤྱིར་བཏང་ངས་ན་དེ་ཅང་པོ་ཡིན་ན་བླ་མ་ཟིག་དཔེ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། སྨན་པ་དེ་ངས་ནི་སྨན་པ་ཚད་ལྡན་ཟིག་རེད་མ་རེད། ད་གཙོ་བོ་དེ་ཅིག་ཁོ་ད་སྨན་གཞུང་སྦྱང་མྱོང་དང་པོ་དེ་ལྟ་དགོས་ཡ་དེ་ག་རེ་ཟེར་ན་སྨན་གཞུང་སྦྱང་མྱོང་ཟིག་མ་མྱོང་ཟིག་ད་དེ་དཔེ་གལ་ཆེན་པོ་ཅིག་ད་དེང་སང་ཅིག་ཆི་ཟེར་དགོས་རེད། ད་སྨན་ཙག་གི་ཙིག་གི་ཅིག་སྟེར་ཤེས་ནི་ཚང་མ་སྨན་པ་ཆགས་མྱོང་ནི་འདྲ་བོ་དེ་མོ་མང་ག་ད། རེད་རེད། ད་བོད་ཕྱི་ནང་གཉིས་ཀ་ལ་ད་དཔེ་གང་ལྟར་ན་ད་སྨན་སྦྱང་མྱོང་ན་འདྲ་མ་མྱོང་ན་འདྲ། ད་གང་ལྟར་ཀྱང་སོང་ནས་སྨན་ཟིག་སྤྲད་ནས་བསྡད་ད་ནོ་དེར་ཚོ་བ་གི་སྨན་པ་ཆགས་ད་ནི་སྨན་པ་བ་གི་ག་ཡིན་ནི། ད་དེ་ཚོ་གོ་དེ་བོ་སོང་ཧ་ར་སོང་ནས་གོ་བ་ཅང་པོ་ད་གང་ལྟར་ཀྱང་ཅིག་གང་རང་གང་ཟེར་ནས་དཔོན་པོ་ར་དེ་མོ་དེ་ཐུག་ནས་དེ་ཚོ་ལ་བ་གི་འབྲེལ་བ་བྱས་ནས་ག་ཅིག་གོ་ནོ་ད་བླ་མ་ཚོ་ལ་འབྲེལ་བ་བྱས་ནས་ད་དེ་ཚོ་གང་བ་སོང་ནས་འཇར་ཤེས་ག་ཨ་དེ་རེད། ད་དེ་འདྲ་གི་གལ་ཆེ་ན་ད་བླ་མ་ཚོ་གི་གཟབ་གཟབ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད། དང་པོ་ནས་ཁོ་ད་སྨན་པ་དེ་རྒྱུས་ལོན་རྒྱུ་དེ་གལ་ཆེན་པོ། སྨན་པ་ཆི་མོ་ཟིག་རེད། སྨན་པ་དེ་སློབ་སྦྱོང་ཁོ་གང་ལ་གང་འཚམ་ཟིག་བྱས་འདུག་མི་འདུག་དེ་གལ་ཆེན་པོ་ཞིག་རེད། གཉིས་པ་དེ་གལ་སྲིད་ཁོ་སློབ་སྦྱོང་མ་བྱས་ནས་ན་ཁོ་དེ་ནང་ནས་ད་ང་ཚོ་ཡུལ་ནས་གངས་ཅན་སྨན་པ་ཟེར་ཡ་འདྲ་བོ་རིགས་རྒྱུད་ཁྱིམ་ཚང་ནང་ནས་གཅིག་གཅིག་རྒྱུད་ལས་ཡོང་རྒྱུ་ད་སྨན་པ་འདྲ་བོ་དེ་མོ་ར་ཡོད་གི་རེད། ཡོད་ནི་རེད། ད་དེ་ཚོ་སློབ་སྦྱོང་དང་པོ་དེ་སློབ་སྦྱོང་སྒང་ལ་ལྟ་རྒྱུ་དེ་དཔེ་གལ་ཆེན་པོ་རེད། ད་སློབ་སྦྱོང་ཅིག་ར་མ་བྱས་སྨན་པ་བྱས་བསྡད་ན་སྨན་པ་ཡིན་ན་ད་དེ་ཙི་གེ་ཟིག་ད་གཟབ་གཟབ་བྱེད་དགོས་ཡ་གཅིག་རེད། གཅིག་གཉིས་པ་གང་ན་ད་སྨན་པ་ཡིན་པ་གང་ཞིག་ལ་ད་སློབ་སྦྱོང་ཡིན་ནས་མཐར་ཕྱིན་ནས་བ་གི་སྨན་པ་ཡག་པོ་ཡོད་ཡིན་ན་རེད། སྨན་པ་དེ་ངས་ནི་དྲང་ནས་ད་ཡ་རབས་ད་དྲང་མོ་བཤད་ན་ཡ་རབས་བཟང་སྤྱོད་འདུག་མི་འདུག་ར། གཅིག་དེ་རེད། གཉིས་གང་ནས་སྨན་པ་དེ་ངས་ནི་དྲང་ནས་བྱམས་སྙིང་རྗེ་བྱམས་ལྡན་བྱམས་སྙིང་རྗེ་ཅན་ཟིག་རེད། ཡང་ན་ཁོ་བ་གི་གཞུང་གི་འདོད་རྔམ་ཅན་ཟིག་རེད་ད། དེ་གཉིས་དབྱེ་བ་བཀར་ཤེས་རྒྱུ་དེ་དཔེ་གལ་ཆེན་པོ་རེད། ད་སྨན་པ་འདོད་རྔམ་ཅན་ཟིག་ན་ད་ནད་པ་ལ་གང་བྱུང་མང་བྱུང་སྨན་ནི་ར་གང་བྱུང་མང་བྱུང་སྤྲད་རྒྱུ་རེད་ད། ཁོ་གི་ཚོང་རྒྱག་ཡ་ཆེད་དུ་སྨན་དེ་རྫུན་མ་ལས་ནས་ད་ཅིག་ཆི་ཟེར་དགོས་ནི་རེད། གོང་ཆེན་པོ་བླངས་ནས་ཁྱབ་བསྒྲགས་བྱས་ནས། ད་དེ་ཤེས་ཀ་ཅིག་ནི་དེ་མོ་ཡོང་གི་རེད། དེ་ནོ་ཁྱེད་ངས་ད་དེ་བླ་མ་ཚོ་གི་དཔེ་ཕར་ཕྱོགས་གི་ད་སྨན་པ་དེ་ལ་བརྟག་དཔྱད་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད། རེད་རེད། ཨོ་དེ་རེད། གཅིག་དེ་རེད། གཉིས་ཀ་ནི་ད་སྨན་པ་ཚོ་ར་ད་སྨན་པ་དེ་འདྲ་ཟིག་ཡིན་ད་ན་སྨན་པ་ཁོ་རང་འགྲིག་ཡོད་མ་རེད། ད་དེ་ཁོ་སྨན་པ་ཟིག་ད་བོད་སྨན་གི་ངོས་ནས་དྲང་ནས་བཤད་ན་སྨན་གཞུང་གི་ས་ཚིགས་དང་ངོས་ནས་སྦྱར་ནས་ཧར་བཤད་སོང་ན་ཁོ་ས་ཆའི་སྨན་པ་གི་འོག་གི་བཀའ་གི་མཚན་ཉིད་ལྡན་པ་ཟིག་མ་རེད་བ་ད། འོ་དེ་རེད། མཚན་ཉིད་ལྡན་པ་ཟིག་མ་རེད། ད་དེ་ཡིན་ས་ནི་ཁོ་ར་སྨན་པ་ཚད་ལྡན་ཟིག་མ་རེད། ད་དྲང་མོ་བཤད་ན་ཁོ་སྨན་གཞུང་ཤེས་ཡ་ཙམ་མ་གཏོགས་ད་ཁོ་གི་བསམ་བློ་གི་འཁྱེར་སྟངས་ན་ཆོག་གི། ཆི་ཟེར་དགོས་ན། སྤྱོད་པ་གི་འཁྱེར་སྟངས་ན་ཆོག་གི། ཆི་ཟིག་ན་ར་ད་ཁོ་རང་གི་ད་ལྟ་བ་དེ་ལངས་ཕྱོགས་དང་དེ་བྱུང་འགྲིག་ཡོད་མ་རེད། ད་ཁོ་རྒྱུ་བཙལ་རྒྱུ་མ་གཏོགས་ནད་པ་དྲག་རྒྱུ་ཆེད་དུ་བསམ་བློ་བཏང་གི་ཡོད་མ་རེད། རེད་རེད་རེད། དེ་ནི་ཅན་གི་དེ་ཡང་ཁོ་གཉིས་ཆ་གི་ཐོག་ནས་གང་ལྟར་ཀྱང་བསམ་ཚུལ་དེ་མོ་ཟིག་ཅིག་ང་རང་གི་ཡིན་ན་བསམ་ཚུལ་དེ་མོ་ཟིག་ཡོད་གི་ད། རེད་རེད་རེད། ད་འོ་ནི་ཡང་འདི་ཁ་ཕྱོགས་ཅིག་ཟིག་བརྗེས་ན་ཆོག་གི། ད་ནུབ་ཕྱོགས་ལུང་པ་ན་སྤྱིར་བཏང་གི་བོད་གི་ནང་བསྟན་ཟེར་ན་ཆོག་གི། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ན་ཆོག་གི། གང་ལ་གང་འཚམ་གི་ཅིག་དར་ཁྱབ་ཆེན་པོ་སོང་ཡོད་གི་མོ། ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ནུབ་ཕྱོགས་ལུང་པ་ན་ཅིག་ནང་བསྟན་ཟེར་གོ་ནོ་ར་ནང་པའི་ཆོས་ཟེར་གོ་ནོ་འདི་ལ་ཧ་ཅང་གི་ཅིག་ཟེར་གོ་ནོ་ད་དགའ་ནོ་ཟེར་ན་ཆོག་གི། དད་པ་ཡིན་མཁན་འདྲ་གང་ལ་གང་འཚམ་མང་བྱུང་ཡོད་གི། ད་ག་ནང་བཞིན་ཅིག་བོད་སྨན་འདྲ་གང་ལ་གང་འཚམ་ཟིག་ད་དེ་དང་མཉམ་གཅིག་ཏུ་ཡོང་དགོས་ནི་རེད། དེ་ན་བོད་སྨན་ལ་ཡང་ཅིག་གང་ཐུབ་གི་ཅིག་ད་ཆི་ཟེར་གོ་ནོ་ཅིག་གཞུང་འབྲེལ་གི་ལས་ཀའི་ངོས་ལེན་མེད་ན་ར་ཅིག་སྤྱིར་བཏང་གི་ཅིག་ཁོ་གི་ལག་རྩལ་དང་ཁོ་གི་བྱེད་ཐབས་ཟེར་ན་ཆོག་གི། ཁོ་གི་ངོ་མ་ཁོ་གི་རང་ཅིག་ད་ག་ཟིག་མ་རེད་མོ། ཅིག་མྱི་ཟིག་གི་རང་ཅིག་ཀླད་པ་འགུལ་བའི་དེ་མོ་ཟིག་མ་རེད། ཁོ་གི་གཞུང་ལུགས་བཤད་རྒྱུ་ནི་དེ་མོ་རེད་མོ། ད་དཔེ་འཇོག་རྒྱུ་ན་རྩ་ལྟ་རྒྱུ་ཟེར་རྒྱུ་ན་ཁྱེད་གོང་དུ་གསུངས་སོང་། འདི་མོ་ཡིན་ན་ཧ་ཅང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མོ་ཡོད་གི་མོ། དེ་ན་བོད་སྨན་ན་ཡང་དེ་མོ་གི་ཕྱོགས་གི་མདུན་ལམ་ཁྱེད་དེ་མོ་མཐོང་གི། ཨོ་རེད་རེད། ད་ཨོ་ཡ་ད་དེ་ཙམ་པོ། སྤྱིར་བཏང་གི་ད་ནང་ཆོས་དེ་དངོས་གནས་དྲང་གནས་ད་ནུབ་ཕྱོགས་རྒྱལ་ཁབ་ལྟ་བུ་ཡིན་ན་ཞིག་གི་ནང་ཆོས་ཀྱི་དངོས་གནས་དྲང་གནས་མི་ཚང་མ་གི་ད་བསམ་བློ་གི་ཁ་ཕྱོགས་ཡིན་ན་ཆོག་གི། སྤྱི་ཚོགས་ཡིན་ན་ཆོག་གི། ད་ཆབ་སྲིད་ཡིན་ན་ཆབ་སྲིད་པ་ཡིན་ན་ཆོག་གི། ད་དཔེ་ཚན་རིག་པ་ཡིན་ན་ཆོག་གི། མང་ཟིག་གི་བསམ་བློ་ཁ་ཕྱོགས་དེ་ལ་བོད་ཀྱི་ནང་ཆོས་ཀྱི་འགྱུར་བ་མང་ཟིག་ཐེབས་སོང་ར། ད་དངོས་གནས་དྲང་གནས་ང་ཚོ་གི་དཔེ་དཀར་ཅིག་ཆི་ཟེར་གི་འདྲ་ནང་ཆོས་ཀྱི་གྲུབ་འབྲས་དེ་ཅིག་ནུབ་ཕྱོགས་ལ་ཞིག་གི་ཐོན་དར་དེ་དངོས་གནས་དྲང་གནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དངོས་གནས་དྲང་གནས་ནང་ཆོས་ཟེར་ཡ་དེ་འཛམ་བུ་གླིང་ན་བ་གི་ཞིག་གི་དོ་སྣང་བྱེད་དགོས་ཡ་ཟིག་དང་དོ་སྣང་བྱེད་ཡ་ཡིན་ན་བ་ཁོ་ཚོ་ལ་ཕན་གི་ཡོད། སྤྱི་ཚོགས་ལ་ཁ་ཕྱོགས་ལ་བ་གི་ཕན་གི་ཡོད་ཡ། དེ་མོ་ཟིག་ཡོང་ད་ནི་རེད། དེ་དང་དེ་ནས་ང་ཚོ་ཡིན་བོད་སྨན་གྱི་ནི་ར་དངོས་གནས་དྲང་གནས་གོ་སྐབས་འདི་འཇི་ན་ཞིག་གི་འཇི་ཚར་ཡོད་ནི་རེད། ད་དེ་རེད། ནང་ཆོས་འདི་ཤེས་ལྟ་རེ་འགྲོ་དགོས་ནི་འདི་དང་དེ་ནས་ང་ཚོ་གི་བོད་སྨན་འདི་ཡང་འདི་ཤེས་ཁོ་ཚོ་ལ་སེམས་ཁམས་ལ་ཕར་ཧ་འཇར་གི་འཇུག་རྒྱུ་དེ་དཔེ་གལ་ཆེན་པོ་འདུག་དེ་གཅིག་དགོས་ཡིན་ན་ད་དེ་རེད། ངོ་མ་ཡིན་ན་ར་ང་ཚོ་འདི་ང་འདི་ཆེན་ཚོགས་ཟིན་ན་སྨན་འདྲ་བོ་ཅིག་ཁྲིད་ནས་བསྡད་ཡིན། སྨན་ཁྲིད་ནས་བསྡད་དུས་སྒང་ལ་དངོས་གནས་དྲང་གནས་ཁོ་ཚོ་ལ་ཞོ་ཕན་གི་འདུག་ད། ཁོ་ཚོ་ད་ལྟ་བར་དུ་བ་གི་སྨན་གཞུང་འདི་མོ་ཚོ་བ་གི་ཁོ་ཚོ་བ་གི་གཞུང་གི་བ་གི་མཐོང་མྱོང་རང་མེད་མཇལ་མྱོང་རང་མེད་ཟེར། འདི་སྨན་གཞུང་གཅིག་པུ་མ་རེད། འདི་སྨན་གཞུང་དང་བ་གི་སེམས་ཁམས་དང་ཚང་མ་ལ་བ་གི་འཕྲོད་ནས། དེ་མོ་ཟིག་རེད། འདི་མོ་རྒྱ་ད་སྨན་གཞུང་རྒྱ་ཆེན་པོ་གཏིང་ཟབ་པོ་འདི་མོ་ཟིག་རེད། ད་འདི་ངོ་མ་ཡིན་ན་ད་ངས་ཁོ་ཚོ་ལ་བཤད་ཡིན། ད་ང་ཚོ་ར་ཅིག་སྨན་བཅོས་བྱེད་ཡ་འདི་སྒང་ལ་གཤག་བཅོས་བྱེད་ཡ་དང་ཆ་ཤས་བཤད་གི་འདི་སྐོར་ལག་ཆ་རྙིང་བ་འདིར་ཁེ་ཚང་མ་བལྟས་ནས་འདི་ཚོ་ར་ཚན་རིག་དང་མཐུན་པ་ཡོད་རེད་ཟེར། ངོ་མ་དེ་འདྲ་ཡོད་རེད་ཟེར་ནས་ངས་ཁོ་ཚོ་བཤད་མྱོང་། ད་ལྟར་ཁེ་ཚང་མ་ཉམས་སོང་ནི་མ་གཏོགས་ཡོད་རེད་ཟེར་ནས། ང་ཚོ་ཡིན་ཡ་ད་ཁྱེད་ཚོ་ཚན་རིག་མ་བལྟས་ང་ན་ཟེར་ནས་ང་ཚོ་བོད་སྨན་གྱི་ཚན་རིག་དེ་ལྟར་ཡོད་རེད་ཟེར་ནས་ངས་དེ་ཁེ་བཤད་མྱོང་། གཅིག་དེ་རེད། ཨ་ནི། འདི་དང་དེ་འདྲའི་ད་ང་ཚོ་ཡིན་ཡ་ད་ཅིག་སུ་ད་ཧ་ར་ད་ཆི་ཟེར་དགོས་ན་ད་ཕྱི་རྒྱལ་ཚོ་ལ་ཅིག་བོད་སྨན་གི་ད་སྨན་པ་ཚོ་གི་ཡིན་ན་ད་ཅིག་ནད་པ་བརྟག་དཔྱད་བྱེད་སྟངས་ཡིན་ན་ཆོག་གི། སྨན་གཞུང་ཡིན་ན་ཆོག་གི། འདི་ཕར་ཁོ་ཚོ་ལ་ངོ་སྤྲོད་བྱེད་རྒྱུ་དེ་ད་དཔེ་གལ་ཆེན་པོ་ཞིག་ཆགས་གི་འདུག་རེད་རེད། དེ་ངོ་སྤྲོད་མ་བྱས་ན་ད་ཁོ་ཚོ་ར་ཅང་ཤེས་གི་མ་རེད། ཤེས་གི་ར་མ་རེད། དེ་དོ་སྣང་ར་བྱེད་ཐུབ་གི་མ་རེད། བྱེད་ས་ར་འགྲོ་གི་མ་རེད། ད་ཁོ་ཚོ་ར་སྐད་སྒང་ལ་ཅིག་ཡི་གེ་སྒང་ལ་ཅིག་བསྒྱུར་བྱུང་ནི་དེ་མོ་རེ་ཟུང་རེ་ཟུང་ཡོད་ནི་རེད། ད་ཡོད་ནི་འདྲ། ད་དེ་སྒང་ལ་བལྟས་ད་ད་ན་ད་དེ་མོ་ཟིག་ཅིག་གོ་བ་ངེས་ཅན་ཟིག་ལོན་ཐུབ་གི་མ་རེད། རེད་རེད། དེ་ནི་ཅིག་ངི་ད་ཅིག་དེ་རེད། གཉིས་སྒང་ནས་ཁོ་ཚོ་ལ་ས་དང་དེ་འདྲ་ཉ་ད་ཆུ་དང་དེ་འདྲ་བལྟས་ནས། ད་རོགས་དྲི་བ་སྒོ་ནས་ནད་པ་བལྟས་ནས་ད་ཁོ་ཚོ་ལ་ཅིག་ཆི་ཟེར་དགོས་ན་ད་ཁོ་ཚོ་ཧང་སང་སྤྱིར་བཏང་ཁོ་ཚོ་ཧང་སང་འགྲོ་གི་འདུག་ངོ་མ་ང་ནད་པ་དེ་ཕྱིན་ནས་ཁོ་ཚོ་ནད་པ་ལྟ་དུས་སྒང་ལ་བོད་པ་གི་ནད་པ་ཆི་ལྟ་ནི་རེད་ཟེར་གི། ད་ངས་འདི་ཁས་ང་ཚོས་ས་ལྟ་ནི་རེད། ཆུ་ལྟ་ནི་རེད། ང་དེ་ནས་དྲི་བ་དྲིས་ནི་རེད་ཟེར་ནས་དེ་ཁས་བཤད་ཡིན་པ། ད་རོགས་དྲི་བ་གི་ཐོག་ནས་འདི་ཁས་དྲིས་ནས་འདི་ཁས་བཤད་ཡིན། དེ་ཁས་དྲིས་ནས་ད་ཨ་ནི་ང་ཚོ་འདི་ཁས་ད་ངས་ད་ཅི་བྱ་ནོ་ནང་བཞིན་མཚོན་ཀན་ཆག་གསུམ་སྒང་ལ་ད་དོན་ལྔ་སྣོད་དྲུག་ནད་དང་ནད་ཡོང་འདི་སྒང་ལ་ད་དེ་གི་ས་གི་བརྒྱུད་ལམ་དེ་ཅི་ཁས་བརྒྱུད་དགོས་ནོ་དེར་ཁས་ཚང་མ་ཁོ་ཚོ་ལ་རེ་རེ་རེ་བཞིན་དུ་ངོ་སྤྲོད་བྱས་ཡོང་འདུག་ན་ད། ད་བོད་པ་གི་སྨན་འདི་ད་དངོས་གནས་དྲང་གནས་ད་ཅིག་ཆི་ཟེར་དགོས་ན་ད་མི་གི་ཚན་རིག་རེད་ཟེར་གི་ད་ཁུ་ཆོ་གི། རེད་རེད། ད་དངོས་གནས་དྲང་གནས་དེ་མོ་ད་བ་གི་གཞུང་གི་དེ་མོ་རིག་གཞུང་ཟིག་ད་བ་གི་ས་དེ་ནས་ད་ད་ལྟ་བར་དུ་ད་ས་དེ་ནས་ད་ནད་གཞི་དེ་ངོས་ཟིན་ངོས་ཟིན་ནོ་མི་ཟིན་སྨན་སྤྲད་སྨན་སྤྲད་ནོ་མི་ཟིན་ན་ཚ་དེ་དྲག་གི་ཞིག་བཏང་ཟིག་རེད། ད་ད་ལྟ་བར་དུ་ང་ཚོ་དེ་ཤེས་ཡོང་ཟིག་རེད། ཨོ་དེ་ཤེས་ཡོང་ནར་སེང་ད་ངས་དེ་ཤེས་བྱ་ཡོང་ནི་ང་ད་ཁུ་ཚོ་ད་ངས་ནི་ད་ནི་ད་ཧང་སང་གི་ད་འདི་པའི་ས་ཆེན་པོ་ཡིན་ནོ་ད་ཁུ་ཚོ་གི་ངས་ཁྱེད་ཚོ་ན་བྱ་ཡོང་འདི་ག་ན་ད་ཁུ་ཚོ་པའི་དགའ་ནི་དེ་ཅིག་ན། ད་ཁྱོད་ཀྱིས་གསུངས་ནོ་ཡིན་ན་ཅིག་བོད་ཀྱི་བོད་སྨན་གྱི་ཕྱོགས་ནས་ད་རྩ་ལྟ་སྟངས་འདི་ད་དེང་རབས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཚན་རིག་དང་མཐུན་པ་ཟིག་རེད་ཟེར་གོ་ནོ་འདི་ད་ཧ་ཅང་གི་ཡང་དག་པ་ཟིག་རེད། དེ་ད་དངོས་གནས་དྲང་གནས་དེ་མོ་ཟིག་དེ་ཆི་ཡིན་ཟེར་ན་ང་ཚོ་བོད་སྨན་གྱི་ན་ཚ་གི་ངོས་འཛིན་སྟངས་ར་འདི་ངོས་འཛིན་སྟངས་སོང་ནས་ཕར་ར་སོང་ནས་ཁོ་ཚོ་ད་ཁྱོད་ན་ཚ་འདི་ན་ཡོད་གི་འདི་ཁྱོད་སོང་ནས་ཁྱོད་ཁོ་ཚོ་གི་ཕྱི་རྒྱལ་སྨན་ཁང་གི་ད་དེ་ན་པར་ཆས་ན་དེ་མོ་དེ་ན་པར་བླངས་ནས་ལྟ་གི་ཞིག་དང་ད་ཏག་ཏག་ཁོ་དེ་ཡོང་གི་འདུག་རེད་རེད། དེ་འདི་ས་ནས་ད་ཁོ་ཚོ་ཨོ་ད་དེ་ཁྱོད་ཆི་ཤེས་ནས་ལབ་གི་འདུག་ཕྱི་རྒྱལ་ཚོ་གི་ང་འདི་མོ་གཞུང་གི་འདི་མོ་ཚོ་ཁུག་མ་མྱོང་འདྲ་ཁྱེད་ཆི་ཤེས་ནས་ཟེར་བས་ད་ངས་དེ་ཟེར་ནས་ད་ས་དེ་ནས་ད་འདི་ཁས་ཤེས་གི་ཡོད་རེད། ན་ཚ་འདི་ན་ཡོད་ནོ་དེ་ཤེས་གི་ཡོད་རེད། ད་དེ་ན་ཁྱོད་ན་ཚ་ཡོད་ནོ་ཤེས་གི་ཡོད་རེད། དེ་ནི་ཤེས་གི་ད་ངས་ས་དེ་ན་ཁྱོད་འདི་ཟ་རིག་གཞུང་འདི་ཟ་ཟིན་ཡིད་ཆེས་རྒྱུ་མ་རེད། ད་ཁྱོད་སོང་ནས་པར་རྒྱག་པ་དང་ད་ཤེས་ནི་རེད་ཟེར་ནས་ད་པར་རྒྱག་བཏང་ན་ད་ཁོ་ན་ཚ་དེ་ཏག་ཏག་དེ་སྒང་ལ་ཡོད་ནི། ད་ཁོ་དེ་རེད་ད། ཁོ་དེ་རྩ་གི་ལྟ་རྒྱུ་འདི་དག་འདི་ད་ཧ་ཅང་གི་ཉམས་གི་འཇུག་མི་ཉན་རྒྱུ་ད་ཧ་ཅང་གི་གནད་འགག་ཟིག་ཐུག་ཡོད་ཀ། ཨོ་ད་དེ་ཉམས་གི་ད་འཇུག་ཉན་ནི་འོ་ད་དེ་ད་དངོས་གནས་དྲང་གནས་ སྨན་པ་ཚོ་གི་ཞིག་གི་དེ་ཆེད་ལས་འདྲ་བོ་བྱས་ནས་སྦྱངས་ནས་དེ་དངོས་གནས་དྲང་གནས་མཐར་ཕྱིན་མ་ཟིག་ཅིག་བཏང་ཉིན་ན་འདི་དཔེ་མ་འོངས་པ་ར་ཕན་གི་རེད། ད་ལྟ་ར་ཕན་གི་ཡོད་རེད། ད་དེ་རྗེས་མ་ཏན་ཏན་ཕན་གི་རེད་བསམ་གི་འདུག་ད་སྤྱི་ཚོགས་ནང་བོད་ཀྱི་སྤྱི་ཚོགས་མ་ཡིན་པ་ད་འཛམ་བུ་གླིང་ན་ཅིག་དངོས་གནས་དྲང་གནས་བོད་སྨན་གི་ད་སྨན་གཞུང་འདི་དཔེ་ཞིག་ཕན་གྱི་རེད་བསམ་གི་འདུག་ངས་བལྟས་ན། དབང་འདུས་ཚེ་རིང་གི་བོད་སྨན་གི་ཆི་ཟིག་གོ་ནི་རེད། ད་སྔོན་མ་གི་ཅིག་ཁུ་གི་ལག་ལེན་དང་ལྷག་པར་དུ་རྩྭ་གི་ལྟ་སྟངས་གི་ལ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དང་། ད་ག་ནང་བཞིན་ཁྱོད་རང་ཉིད་ལ་ཡིན་གྱི་ན་ད་སྨན་གི་ཕྱོགས་ག་ཅིག་འཇུག་སྟངས་དང་དེ་གི་བསམ་བློ་འཁོར་སྟངས་དེ་མོ་གི་སྔོན་མ་གི་བག་ཆགས་དེ་མོ་གི་སྐོར་ཁྱོད་རང་ཉིད་གི་སེམས་གི་ད་ཆི་ཟིག་གོ་ནི་སྦ་གསང་མེད་པའི་སྒོ་ནས་དེ་རིང་གི་ང་ཚོ་གི་གངས་ལྗོངས་གླེང་སྟེགས་འདིའི་ཐོག་ཁྱོད་ཀྱིས་གསུངས་ནོ་དེ་ངས་ཁྱོད་བཀའ་དྲིན་ཆེ་ཞུ་གི་ཡོད། ཨོ་ཡ་ཡ།